གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དགའ་གདོང་དབང་གྲགས་ཡིན། འདས་པའི་བདུན་ཕྲག་གཅིག་ལྷག་ནང་དུ་ཨ་ནི་རྒྱ་ནག་གི་བོད་རིགས་འགོ་ཁྲིད་མཐོ་གྲས་བྱམས་པ་ཕུན་ཚོགས་དང་ད་ག་ནང་བཞིན་གྱི་བོད་རིག་པའི་མཁས་དབང་འཇམ་དཔལ་རྒྱ་མཚོ་ལ་སོགས་པའི་གི་ཨ་ནི་བོད་རིགས་གནད་ཡོད་མི་སྣ་ཁག་ཅིག་གིས་ཨ་ནི་རྒྱ་ནག་དབུས་དང་ད་ག་ནང་བཞིན་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁག་གིས་བོད་ཐོག་འཛིན་པའི་གི་སྲིད་བྱུས་ཐོག་ལ་ཡ་སྐྱོན་བརྗོད་དང་འབྲེལ་བའི་གི་ཨ་ནི་གཏམ་བཤད་དང་ད་ག་ནང་བཞིན་གྱི་དཔྱད་རྩོམ་རིགས་སྤེལ་བའི་གནས་ཚུལ་འདུག་བྱས་ནས་རིམ་པ་ཐོན་ཡོད་པ་རེད། དེ་རིང་གི་ང་ཚོའི་གླེང་མོལ་ལས་རིམ་དེའི་ནང་ལོགས་ལ་ཡ་བོད་གནས་ཉམས་ཞིབ་པ་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་ལྷན་དུ། གནད་དོན་དེ་དག་གི་གལ་གནད་དང་ད་ག་ནང་བཞིན་མཚོན་དོན་སོགས་ཀྱི་ཐད་ལ་ཡ་གླེང་མོལ་ཁག་ཅིག་འདུག་ཟེར་ནས་ཞུ་གི་ཡིན། སྐལ་བཟང་རྒྱལ་མཚན་ལགས། དེ་རིང་ཡང་སླར་ཡང་དེ་ང་ཚོའི་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་པ་ཡིན། ཐོག་མར་དེ་འཚམས་འདྲི་ཞུ་གི་ཡིན། ལགས། བཀྲ་ཤིས་བདེ་ལེགས། གོང་ལ་ཞུས་པ་ནང་བཞིན་གྱི་ད་ཅིག་འདས་པའི་བདུན་ཕྲག་གཅིག་ནང་ལ་ཡ་ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཞོན་བྱམས་པ་ཕུན་ཚོགས་དང་ད་ག་ནང་བཞིན་བོད་རིག་པའི་མཁས་དབང་འཇམ་དཔལ་རྒྱ་མཚོ་ལ་སོགས་པའི་གི་ཨ་ནི་གནད་ཡོད་མི་སྣ་ཁག་ཅིག་གིས་ད་ཐད་ཀར་ད་རྒྱ་ནག་གཞུང་གིས་ད་བོད་ཐོག་འཛིན་པའི་སྲིད་བྱུས་དང་ད་ག་ནང་བཞིན་གྱི་ལྷག་པར་དུ་ཨ་ནི་རང་སྐྱོང་ལྗོངས་ཀྱི་ད་བོད་རིགས་རྒྱ་རིགས་འགོ་ཁྲིད་མཐོ་གྲས་ཁག་གི་ཨ་ནི་ལས་དོན་བྱེད་ཕྱོགས་ཐད་ལ་ཡ་ཅིག་སྐྱོན་བརྗོད་དང་དཔྱད་རྩོམ་དང་དེ་འདྲས་ཅིག་སྤྱི་ཡོངས་ནས་ཅིག་སྤེལ་གནང་སོང་། དེ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་དེ་གནད་དོན་དེ་དག་ཅིག་ཕྱོགས་བསྡོམས་ཤིག་སྐྱོན་གནང་བ་ཡིན་ན། ལགས། ད་འདི་འདས་པའི་བདུན་ཕྲག་གཅིག་ཙམ་གྱི་རིང་ལ་ད་བོད་ནང་གི་ཁྱེད་གོང་དུ་གསུངས་པ་ནང་བཞིན་གྱི་ད་བྱམས་པ་ཕུན་ཚོགས་ལགས་རེད། དེ་ག་ནང་བཞིན་གྱི་འཇམ་དཔལ་རྒྱ་མཚོ། ཨ་ནི་མཁས་དབང་ཐུབ་བསྟན་ཕུན་ཚོགས། ཨ་ནི་རྟའུ་ཆོས་ལྡན་ལགས། ཨ་ནི་ཁྲོ་བོ་རྒྱལ་མཚན། ཨ་ནི་རྡོ་ཤེས་རིན་པོ་ཆེ། ཁོ་ཚོ་མང་པོ་ཅིག་གིས་ཨ་ནི་གཅིག་རྗེས་གཉིས་མཐུད་ཀྱིས་ཨ་ནི་འདས་པའི་ལོ་མང་པོ་གི་རིང་ལ་ཨ་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་ཡག་གི་ཆོས་ལུགས་ཀྱི་སྲིད་བྱུས་ཡིན་ན་འདྲ། དེ་ག་ནང་བཞིན་གྱི་མི་རིགས་ཀྱི་སྲིད་བྱུས་དེ་གི་ནོར་འཁྲུལ་མང་པོ་ཅིག་གི་ཐོག་ལ་ཨ་ནི་ཐད་ཀར་གྱི་ཨ་ནི་སྐྱོན་བརྗོད་བྱེད་ཡག་གི་ད་དུས་ཚོད་ཅིག་ཤར་བ་རེད། དེ་ཤར་དགོས་ཡག་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་གཙོ་བོ་དེ་ཡང་ད་ལོ་ཕྱི་ཟླ་10་པ་ཙམ་གྱི་ནང་ལ། རྩ་བའི་གི་ཧོང་ཀོང་ནང་ལ་རྒྱ་མི་གི་ད་རྫུན་མ་ཅིག་གིས་ནི་རྒྱ་མི་གི་གློག་བརྙན་འཁྲབ་མཁན་ཅིག་སྤྲུལ་སྐུ་ཡང་སྲིད་ལ་ངོས་འཛིན་བྱས། ཨ་ནི་ཁོ་རང་ཡང་ཨ་ནི་ཆོས་རྒྱལ་ཡིན་པ་གི་ཨ་ནི་ཅིག་དུག་ལོག་འདྲ་མིན་སྣ་ཚོགས་གོན། དེ་ཚང་གི་གནས་ཚུལ་ཅིག་ཤུགས་ཆེན་པོ་ཅིག་ཡོང་པ་ཡིན་དུས། ཨ་ནི་བོད་ཀྱི་སྤྲུལ་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ལ་རྫུན་མ་ཡིན་པ་དང་དངོས་གནས་ཡིན་པ་གི་ཐོག་ལ་ནི་བགྲོ་གླེང་མང་པོ་ཅིག་ཡོང་བའི་སྐབས་སུ། རྒྱ་ནག་གི་ཐད་ཀར་བོད་ཀྱི་ལས་དོན་ཐོག་ལ་སྔོན་མ་ལོ་མང་པོ་གི་འགན་འཁུར་མཁན་གྱི་ཀྲུའུ་ཝེ་ཆུན་དང་། ཨ་ནི་ཆོས་ལུགས་ཀྱི་འགན་འཛིན་ཡེ་ཞའོ་ཝུན་ཁོ་རང་ཚོ་གིས་ཡང་རྩོམ་ཡིག་བྲིས་ཏེ། གནས་ཚུལ་རྫུན་མ་ཡོང་མཁན་གྱི་རྒྱ་མི་ནང་ལ་ཡོང་བསྡད་ཡ་དེ་ཚོ་ལ་བསམ་ཤེས་དང་རྡུང་རྡེག་བྱེད་ཡ་མེད་པ། ཁོ་ཚོ་སྔོན་མ་གི་གཏན་འབེབས་བཟོ་ཡ་གི་སྲིད་ཇུས་དེ་ཚོ་ལ་བསྐྱར་ཞིབ་མིན་པ། དེ་ཁ་ཚ་བཀོད་དེ། ཨ་ནི་བོད་ཀྱི་ནང་བསྟན་གྱི་ཨ་ནི་རྒྱུན་གནས་མེད་པའི་གི་སྣང་ཚུལ་དེ་ལ་གཙང་མ་བཟོ་དགོས་ཡ་དང་། ཨ་ནི་བོད་པ་གི་སྤྲུལ་སྐུ་དེ་ཚོ་རྒྱ་ནག་ནས་འགྲོ་སྟེ་དངུལ་མང་པོ་ཕོན་ཆེ་བསགས་ཏེ་ཡར་བོད་ནས་ཡོང་སྟེ། ཨ་ནི་ཁ་བྲལ་རིང་ལུགས་ཀྱི་ལས་འགུལ་སྤེལ་དགོས་ཁ་གཡོགས་ཏེ་དེ་འདྲ་གི་རྩོམ་ཡིག་མང་པོ་ཤུགས་ཆེན་པོ་ཅིག་སྤེལ་བ་དང་། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་དྲི་བ་དྲིས་ལན་གྱི་ལས་འགུལ་དེ་སྤེལ་ཡོང་དུས། ཨ་ནི་བོད་ནང་གི་ཨ་ནི་འབྲེལ་ཡོད་ཀྱི་མཁས་དབང་དང་འགོ་ཁྲིད་ཁོ་རང་ཚོ་ཨ་ནི་སྡོད་མ་ཐུབ་སྟེ་གཅིག་ནས་ནི་ཚང་མ་གི་གཅིག་རྗེས་གཉིས་མཐུད་ཀྱི་ཁ་གྲག་དགོས་ཡག་གི་གནས་སྟངས་དེ་འདྲ་ཅིག་ཤར་བ་རེད། ལགས་སོ། ཨ་ནི་གཅིག་ག་ལབ་དགོས་རེད། ད་ངས་ཀྱིས་ད་ལྟ་འཇམ་དཔལ་རྒྱ་མཚོ་ལགས་ཀྱི་ད་ལྟ་རྩོམ་ཡིག་ཆ་ཚང་གཅིག་མར་འདུག་བྱས་ནས་བལྟས་པ་ཡིན། འདིའི་ནང་ལ་ཡ་ད་གཙོ་བོ་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན་གྱི་གཅིག་ག་ལབ་དགོས་རེད། ཁོ་རང་གིས་ཐད་ཀར་འཛེམ་ཟོན་མེད་པའི་ཐོག་ནས་ད་རྒྱ་ནག་འགོ་ཁྲིད་ཀྲུའུ་ཝེ་ཆུན་དང་ཡེ་ཞའོ་ཝུན་གྱི་ལས་དོན་བྱེད་ཕྱོགས་ཐད་ལ་ཡ་གཅིག་འཛེམ་ཟོན་མེད་པའི་ཐོག་ནས་སྐྱོན་བརྗོད་འདུག་བྱས་ནས་བྱས་ཤག་ཨ་ནི་སྐལ་བཟང་རྒྱལ་མཚན་ལགས་ཀྱི་རྩོམ་ཡིག་ད་ལྟ་འཇམ་དཔལ་རྒྱ་མཚོ་ལགས་རྩོམ་ཡིག་འདིའི་ནང་ལོགས་ནས་ཅིག་ནང་དོན་གནད་འགག་ཆེ་བ་དང་གལ་གནད་ཆེ་བ་འདྲ་བོ་ཅིག་ཡང་ག་རེ་གཟིགས་གནང་སོང་། སྐལ་བཟང་རྒྱལ་མཚན། ལགས། ད་འཇམ་དཔལ་རྒྱ་མཚོ་ལགས་ཀྱི་རྩོམ་ཡིག་གལ་ཆེ་བ་དེ་གཉིས་རེད། གཅིག་དེ་སྔོན་མ་གི་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་ངས་ད་འགན་འཛིན་གཞོན་པ། དེང་སང་ཡིན་ན་རྒྱ་ནག་ཆབ་སྲིད་གྲོས་མོལ་ཁང་གི་མི་རིགས་ལས་དོན་གྱི་འགན་འཛིན་ཀྲུའུ་ཝེ་ཆུན་གྱིས། རྒྱ་ནག་གི་བརྙན་འཕྲིན་ལས་ཁང་གི་དྲི་བ་དྲིས་ལན་བྱེད་པའི་སྐབས་སུ་ལ། ཨ་ནི་སྤྲུལ་སྐུ་རྫུན་མ་དང་འབྲེལ་བའི་ཐོག་ལ་གཏམ་བཤད་དེ་བྱས་པ་དང་། དེ་གི་ཐོག་ལ། རྩོམ་ཡིག་གི་འགོ་བརྗོད་ཁོ་རང་ནས་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། བློ་མཐུན་ཀྲུའུ་ཝེ་ཆུན་གྱིས། ཨ་ནི་སྐད་ཆ་གསལ་པོ་བཤད་དགོས་རེད་ལབ་ཡ་དེ་རེད། སྐད་ཆ་གསལ་པོ་བཤད་དགོས་རེད་དེ་ག་རེ་ལབ་རེད་ཞུས་པ་ཡིན་ན། ང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཀྲུའུ་ཝེ་ཆུན་ཁོ་རང་འདྲ་པོ་ཅིག་ཡིན་པ་ཡིན་ན། འདས་པའི་གི་ལོ་10་ལྷག་20་ཙམ་གྱི་རིང་ལ་མང་ཆེ་བ་དེ་བོད་ཀྱི་གནད་དོན་གྱི་ཐོག་ལ་སྲིད་ཇུས་གཏན་འབེབས་བྱ་གི་དབང་ཆ་ཆེ་ཤོས་ཟིན་བསྡད་ཡ་དེ་ཆགས་བསྡད་ཡོད་རེད། ད་ལྟ་བོད་ནང་ལ་ཡིན་ན་འདྲ། རྒྱ་ནག་ནང་ལ་ཡིན་ན་འདྲ། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་བྱེད་སྟངས་ཡིན་ན་འདྲ། དེ་ནང་བཞིན་ང་ཚོ་བོད་ནང་གི་རྒྱ་བླ་མ་ལབ་དགོས་རེད། རྒྱ་བླ་མ་ལབ་ཡ་དེ་ཨ་ནི་ཆོས་ལུགས་ཀྱི་ཐོག་ལ་གང་ཡང་མེད་པ། ཨ་ནི་རྒྱ་གི་ཅིག་སྤྲུལ་སྐུ་གི་དཔང་ཡིག་འདྲ་པོ་ཅིག་ཐབས་ཤེས་བྱས་ཏེ་རག་དེ་ནི་རྒྱ་ནག་ནས་འགྲོ་སྟེ། ཨ་ནི་རྒྱ་མི་མགོ་སྐོར་བཏང་བསྡད་མཁན་མང་པོ་ཡོད་རེད། དེ་ཚོ་མང་པོ་ཡོད་པ་དངོས་ཡོད་གནས་སྟངས་རེད། ཡང་དངོས་ཡོད་གནས་སྟངས་ཡོད་པ་དེ་བྱུང་ཡག་གི་རྐྱེན་རྩ་ག་རེ་ཐུག་དགོས་ཞུས་པ་ཡིན་ན། དེ་ནི་རྒྱ་ནག་གི་འགོ་ཁྲིད་ཀྲུའུ་ཝེ་ཆུན་དང་ཡེ་ཞའོ་ཝུན་ཁོ་ཚོ་གྲས་ཀྱིས་ཨ་ནི་འཐབ་ཕྱོགས་གཅིག་གྱུར་དང་ཆོས་ལུགས་ལས་དོན་གྱི་འགན་འཛིན་ཟིན་པའི་སྐབས་སུ་བྱས་ཡོད་རེད། ཡིན་ན་ཡང་ཁོ་ཚོ་དེ་ཁ་བསྐོར་ཏེ་བོད་བརྒྱུད་ཀྱི་ནང་བསྟན་གྱི་ནང་ལ་ཨ་ནི་དཔེ་དེ་ཟང་ངེ་ཟིང་ངེ་ཚང་མ་གཙང་མ་བཟོ་དགོས་ལུགས་དང་། དེ་ནང་བཞིན་གྱི་ཀྲུའུ་ཝེ་ཆུན་ཁོ་རང་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། ཁོས་ཀྱི་འབྲེལ་ཡོད་སྡེ་ཚན་ཁ་ཤས་ལ་ཨ་ནི་ཐད་ཀར་མངགས་ཏེ་དེ་ཚོ་གཙང་མ་བཟོ་གི་མངགས་དགོས་ལབ་དེ། ཡེ་ཞང་ད་ལྟ་འདི་འཇམ་དཔལ་རྒྱ་མཚོ་ག་ལབ་དགོས་རེད་ཟེར་ན། ཁྱོད་སྡེ་ཚན་ག་རེ་ལ་མངགས་གི་ཡིན། ཁྱོད་བོད་དང་འབྲེལ་བའི་སྡེ་ཚན་ཡོངས་རྫོགས་ཀྱི་འགོ་གཙོ་མཐོ་ཤོས་དེ་ཁྱེད་རང་རེད། ཁྱེད་རང་སོ་སོ་གི་ནོར་འཁྲུལ་ཡོད་པ། ཁྱོད་མ་གི་ཁྱོད་རང་ཚོ་གི་སྲིད་ཇུས་ནོར་འཁྲུལ་ཡོད་པ་དེ་ལས་བྱུང་བའི་ད་ལྟ་གི་བོད་བརྒྱུད་ནང་བསྟན་གྱི་དཔེ་དེ་ད་རྫུན་མ་ལབ་ན་འདྲ་ཟང་ངེ་ཟིང་ངེ་ཡོང་བསྡད་ཡ་དེ་གི་སྲིད་ཇུས་ལ་འགྱུར་བ་གཏོང་ཡ་གི་བསམ་བློ་མ་བཏང་སྟེ་ཁ་གཡོགས་ཏེ་བོད་པ་ཚོའི་མགོ་ལ་མི་རིགས་ཁ་བྲལ་གི་བཏང་ཡ་དེ་དེ་ཚོ་གི་རྫུན་མ་བཟོ་མི་རིགས་ཁ་བྲལ་བཏང་ཡ་ཟེར་ཡ་དེ་དེ་ཚིག་ཆུང་ཆུང་ཅིག་མ་རེད། སྤྲུལ་སྐུ་རྫུན་མ་ཡིན་པ་ཡིན་ནས་དེ་བྱ་བ་སྤྱོད་པ་གི་གནས་ངན་ཐོག་ལ་སློབ་གསོ་རྒྱག་དེ་བྱེད་ཡ་ཡོད་པ་ཅིག་རེད་ཟེར། ཡིན་ན་ཡང་སྤྲུལ་སྐུ་སུ་ཡིས་རྒྱ་ནག་ནས་འགྲོ་སྟེ་པེ་ཤག་མགོ་སྐོར་བཏང་ཡ་བོད་ནས་འགྲོ་སྟེ་མི་རིགས་ཁ་བྲལ་བཏང་གི་ལས་འགུལ་ག་རེ་སྤེལ་དགོས་འདུག་གལ་སྲིད་ལས་འགུལ་སྤེལ་དགོས་ཡོད་པ་ན་འགན་དེ་ཁྱེད་རང་ལ་ཡོད་རེད། འོན་ཀྱང་དེ་དང་འབྲེལ་བའི་ཐོག་ལ་ཨ་ནི་རྡོག་རྡོག་ཏུ་ཀྲུའུ་ཝེ་ཆུན་གྱིས་ག་རེ་བྱེད་དགོས་འདུག་ཞུས་པ་ཡིན་ན་སོ་སོ་གི་ནོར་འཁྲུལ་དེ་བཀབ། དེ་ཁ་ལ་གཡར་ཏེ་ཁ་དེ་ལ་གཡར། ཨ་ནི་བོད་པ་མགོ་ལ་རྡུང་ཡག་གི་དེ་སྲིད་ཇུས་དེ་འགྲིག་གི་མི་འདུག་ཟེར་ནས་ཀྲུའུ་ཝེ་ཆུན་ལ་སྐྱོན་བརྗོད་ཤུགས་ཆེ་ཤོས་དེ་དེ་ཡོང་བ་རེད། ལགས་སོ། ཨ་ནི་ད་ལྟ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་ལྟ་ཅིག་གོང་ལ་ཡ་ཅིག་གསུངས་སོང་། ད་ལྟ་དེ་གསུངས་སོང་བ། ད་ལྟ་དེ་འདྲས་ཀྱི་ད་ཀྲུའུ་ཝེ་ཆུན་དང་ད་ལྟ་ཨེ་ཞང་ཝན་ལ་སོགས་པའི་གི་འགོ་ཁྲིད་དེ་ཚོས་ཀྱི་ད་ཅིག་བོད་ཀྱི་སྤྲུལ་སྐུའི་རིང་ལུགས་རེད། བོད་ཀྱི་གནད་དོན་ཐོག་ལ་ཡ་ཅིག་ད་ག་ལབ་དགོས་རེད། གདོང་ལེན་ལབ་དགོས་རེད། ཅིག་དམའ་འབེབས་ཤུགས་ཆེན་པོ་ཞིག་བཏང་ཡོང་དུས་སྒང་པ་ཡང་འཇམ་དཔལ་རྒྱ་མཚོ་ལགས་ཀྱི་རྩོམ་ཡིག་དེ་སྤེལ་རེད་གསུངས་སོང་བ། གནད་དོན་འདི་འདྲ་བོ་བྱས་ན་ད་རེས་ཐེངས་མ་དང་པོ་དེ་མ་རེད་བ། ད་དེ་སྔ་སྔོན་ནས་བོད་སྐོར་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཁོ་རང་ཚོས་དམའ་འབེབས་ཞེ་པོ་བཏང་གི་ཡོད་རེད་བ། ཡིན་པས་ནས་དེ་སྔ་མ་སྤེལ་ནས་ད་ལྟའི་དུས་ཚོད་དེ་འདྲས་ཅིག་ལ་ཡང་ཅིག་འཇམ་དཔལ་རྒྱ་མཚོ་ལགས་ཀྱི་རྩོམ་ཡིག་དེ་འདྲས་ཅིག་ད་འཛེམ་ཟོན་མེད་པ་སྤེལ་དགོས་ཡ་དེ་ཡང་རྒྱུ་གནད་འགག་ག་པར་ཐུག་བསྡད་ཡོད་རེད། ད་དེ་དྲི་བ་གལ་ཆེན་པོ་རེད། ག་རེ་ཟེར་ན་སྔོན་མ་ཡིན་ན། འཇམ་དཔལ་རྒྱ་མཚོ་གི་རྩོམ་ཡིག་ནང་ལ་བལྟས་པ་ཡིན་ན། ཨ་ནི་སྔོན་མ་གི་ང་ཚོ་བོད་པ་གི་ལས་བྱེད་རྙིང་ཤོས་ཀྱི་གྲས་ནང་ལ་ད་ནི་བཀྲ་ཤིས་དབང་ཕྱུག་རེད། དེ་ནས་ཐེན་པའོ་ཟེར་ཏེ་ད་དམག་ནང་འགྲོ་མྱོང་མཁན་གྱི་ཐེན་པའོ་རེད། ད་དེ་དེ་ནས་ང་ཕོད་ངག་དབང་འཇིགས་མེད་རེད། པཎ་ཆེན་རིན་པོ་ཆེ་ནས་དེ་འབའ་བ་ཕུན་ཚོགས་དབང་རྒྱལ། ཁོ་ཚོ་གི་སྐབས་སུ་ལོ་ཐེངས་མ་མང་པོ་བཤད་མྱོང་ཡག་གི་གནས་ཚུལ་ནོར་འཁྲུལ་ཡིན་པ་མང་པོ་ཅིག་བཤད་མྱོང་པ་དེ་ཡེ་ཞའོ་ཝན་དང་ཀྲུའུ་ཝེ་ཆུན་ཁོ་ཚོ་གྲས་དེ་རྩ་བ་ཉིད་ནས་དཔེ་དེ། སྣང་མེད་ཀྱིས་བཞག་བཞག་པ་དེ་གསལ་པོ་ཞེ་པོ་བྲིས་བཞག་འདུག་དེ་ཡིན་དུས། ལས་བྱེད་རྒན་གྲས་ནང་ལ་མང་པོ་ཅིག་བཤད་མྱོང་མཁན་དང་འདི་གི་ནོར་འཁྲུལ་ཚང་མ་སྟོན་མྱོང་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་ཡིན་ན་ཡང་། བར་ལམ་གཅིག་ནས། ལྷག་པར་དུ་ལབ་ཡག་དེ་95གི་རྗེས་ལ། ཨ་ནི་དཔེ་དེ། ཀྲུའུ་ཝེ་ཆུན་དང་ཡེ་ཞའོ་ཝན་ཁོ་ཚོ་གྲས་དེ་ནས་ཐག་གཅོད་བྱེད་རྒྱུ་དང་དེ་བ་ནང་བཞིན་གྱི་ཆོས་ལུགས་ལས་དོན་དང་འབྲེལ་བའི་འགན་འཛིན་ཆགས་པའི་ནོར་འཁྲུལ་གྱི་སྲིད་ཇུས་དེ་ལ་ཤུགས་ཆེན་པོ་ཅིག་འགྲོ་སྟེ་སྤྱི་ཡོངས་ཀྱི་བོད་ནང་གི་གནས་ཚུལ་གང་དང་འབྲེལ་བ་ཡོད་པ་ཡིན་ན་ཡང་། དེ། ཆོས་ལུགས་སྐོར་ལ་ཞུས་པ་ཡིན་ན་འདྲ། སྐད་ཡིག་རིག་གཞུང་སྐོར་ལ་ཞུས་པ་ཡིན་ན་འདྲ། དེ་ཚོ་ཐོག་ལ་ཞུ་མཁན་གྱི་ལས་བྱེད་ཡོངས་རྫོགས་དེ་ཁ་བྲལ་རིང་ལུགས་ཀྱི་ཞྭ་མོ་ཆེན་པོ་ཅིག་གཡོགས་ཏེ་མི་ཚང་མ་ཁ་གྲག་མ་ཕོད་པ་གི་སྤྱི་ཚོགས་ཀྱི་ཁོར་ཡུག་ཅིག་གི་འོག་ལ་ཨ་ནི་མང་ཆེ་བ་ད་ལས་བྱེད་རྙིང་པ་རྙིང་གྲས་དེ་ཚོ་གྲས་ཀྱི་ཁ་གྲག་ཕོད་ཀྱི་ཡོད་མ་རེད་མ་གཏོགས་སྤྱིར་བཏང་ཚང་མ་ཁ་གྲག་མ་ཕོད་པ་གི་ཁོར་ཡུག་དེ་བཟོས་བཞག་ཡོད་རེད། དེ་རིང་དེ་གི་ལག་པ་འཇུ་ས་དེ་རྒྱ་མི་དེ་རྫུན་མ་བཟོ་ཡག་གི་གནས་ཚུལ་དེ་ལྟར་ཡོང་རེད་ཀྱང་དེ་གི་གོ་སྐབས་དེ་འདིར་བཏོན་ཏེ་ནི་གཅིག་ནས། དཔེ་དེ་བོད་རིགས་ཀྱི་ལས་བྱེད་དང་མང་ཚོགས་མང་པོ་གི་སེམས་ནང་ལ་སྔོན་མ་དཔེ་དེ་མེད་པ་དེ་ཡ་དེ་དེ་རིང་ཁ་ནས་ཁོ་ཚོ་ཐོན་ཐུབ་ཡག་གི་གོ་སྐབས་གཅིག་དེ་ཡང་གང་ལ་གང་འཚམ་གྱི་ནི་རྒྱ་ནག་གི་འགོ་ཁྲིད་གསར་པ་ཚོ་གི་བར་ལམ་གཅིག་ནས་ལོ་བྱེད་སྟངས་མང་པོ་ཅིག་ཐོག་ལ་ཨ་ནི་ཁོ་ཚོ་ལ་ཅིག་ནི་ཏིག་ཙམ་ཅིག་གི་སྐྱོན་བརྗོད་ཟེར་ན་འདྲ་ཐད་ཀར་ཨ་ནི་གནས་ཚུལ་དངོས་ཡོད་དེ་ཚོ་ཤེས་ཐུབ་ཡག་གི་ཁོར་ཡུག་གང་ལ་གང་འཚམ་ཅིག་སླེབས་འདུག་བསམ་བསམ་གི་ངས་དེ་འདྲ་ཅིག་མཐོང་གི་ཡོད། ད་འདི་ནང་ལ་ཡ་ད་ལྟ་འཇམ་དཔལ་རྒྱ་མཚོ་ལགས་ཀྱི་རྩོམ་ཡིག་འདི་ནང་ལ་ཡ་ད་ག་རང་བྲིས་གནང་ཤག་ད་ཁོ་རང་གིས་ད་ཀྲུའུ་ཝེ་ཆུན་གྱིས་ད་ག་རེ་ཀྲུའུ་ཝེ་ཆུན་དང་ཡེ་ཞའོ་ཝན་ལ་སོགས་པའི་ཁ་བྲལ་རིང་ལུགས་ཀྱི་ཁོ་རང་ཚོ་གི་ད་གནད་དོན་ག་འདྲས་ཅིག་ཡིན་པ་ཡིན་མིན་ནས་ཁ་བྲལ་རིང་ལུགས་དང་སྦྱར་ནས་ཨ་ནི་རང་ཉིད་ད་ཅིག་ཁ་བྲལ་རིང་ལུགས་ལ་གདོང་ལེན་བྱེད་མཁན་དཔའ་བོ་ཡིན་པ་ཞིག་མངོན་ཡ་བྱས། ད་ག་ནང་བཞིན་ཨ་ནི་གནད་དོན་དེ་འདྲས་ཅིག་ཨ་ནི་ག་རེ་ཁོང་ཚོས་ཀྱི་ད་མི་ག་འདྲས་ཅིག་ལས་དོན་ག་འདྲས་ཅིག་སྤེལ་བ་ནས་ཁ་བྲལ་རིང་ལུགས་སྦྱར་དུས་སྐབས་པ་ཡ་ཨ་ནི་བོད་ཀྱི་ད་བྱེད་ཐབས་འདི་ཨ་ནི་བྱེད་ཐབས་གནད་དོན་བྱེད་ཐབས་དེ་ལ་ཡ་ད་རང་སྐྱོང་ལྗོངས་ནང་གི་ལས་བྱེད་པ་ཡིན་ནའི་རེད། མི་མང་གིས་དགའ་གི་མེད་པའི་རྣམ་འགྱུར་ཤུགས་ཆེན་པོ་ཡོད་པ་བྱས་དེ་འདྲས་ཅིག་ཁོ་རང་གིས་འདི་ནང་ལ་ཐེར་འདོན་བྱས་འདུག་ཨ་ནི། དེ་རེད། དེ་ཡིན་དུས་ཡེ་ཞའོ་ཝན་གྱིས་ནམ་རྒྱུན་ག་རེ་བཤད་དགོས་འདུག་ལབ་ཞུས་པ་ཡིན་ན་དེ་འཇམ་དཔལ་རྒྱ་མཚོའི་རྩོམ་ཡིག་ནང་ལ་ཁོས་འབོད་ཤོག་ག་རེ་བཤད་དགོས་གསུངས་པ་ཡིན་ན་ཁོས་ལབ་དགོས་ཟེར། བོད་དང་འབྲེལ་བའི་གི་སྲིད་ཇུས་ཡོངས་རྫོགས་དེ་ང་དང་། ཀྲུའུ་ཝེ་ཆུན། སྲི་ཐར་ང་ཚོ་གསུམ་གྱིས་ཐག་བཅད་དགོས་ཡོད་རེད། དེ་ལ་རྒྱབ་ལོགས་ལ་ཚང་མ་རྒྱ་ནག་དབུས་ཀྱི་འགོ་ཁྲིད་ཀྱི་རྒྱབ་སྐྱོར་ཡོད་རེད་ཟེར་དེ་ག་རེ་འབོད་ཤོག་བཤད་དགོས་ཡོད་རེད་ཟེར། དེ་ཡིན་པ་ཡིན་དུས་ཨ་ནི་བོད་རིགས་ཀྱི་འབྲེལ་ཡོད་དཔོན་རིགས་རྒན་གྲས་བགྲེས་སོང་དཔེ་དེ་མི་བརྩི་མཐོང་ཅན་དེ་ཚོས་ག་ཚད་ཙམ་གྱིས་ཞུས་པ་ཡིན་ན་ཁོ་ཚོ་གནས་རིམ་ཐད་ནས་ཁོ་ཚོ་ཆུང་ཆུང་རེད་ཀྱང་ཡིན་ན་རྩ་བ་ཉིད་ནས་སྣང་ཆུང་བྱེད་དགོས་ཡོད་མ་རེད། དེ་འདྲ་ཅིག་གི་འབོད་ཤོག་གི་འོག་ལ་ཨ་ནི་ཡེ་ཞའོ་ཝན་གྱིས་ལག་རྟགས་གཅིག་དེ་ག་རེ་བཤད་ཡོད་རེད་ཟེར་ན། སྤྲུལ་སྐུ་ཡི་དཔང་ཡིག་ཟེར་དེ་ཅི། སྤྲུལ་སྐུ་དཔང་ཡིག་ཟེར་ཡ་དེ། ད་ལྟ་ དེང་སང་ཡེ་ཞའོ་ཝན་གྱི་རྩོམ་ཡིག་དེ་གི་ནང་ལ་སྤྲུལ་སྐུ་རྫུན་མ་ལ་རྡུང་རྡེག་བྱེད་དགོས་ཟེར་ཡ་དེ་རེད། སྤྲུལ་སྐུ་རྫུན་མ་རྡུང་རྡེག་བྱེད་དགོས་ན་འཇམ་དཔལ་རྒྱ་མཚོ་གིས་ག་རེ་ཞུ་དགོས་ཞུས་པ་ཡིན་ན། སྤྲུལ་སྐུ་རྫུན་མ་བཟོ་མཁན་དེ་གི་རྩ་དེ་ཁྱེད་རེད། ཁྱེད་རང་གིས་བཏབ་བཞག་མཁན་གྱི་དུག་གི་ས་བོན་དེ་གི་དུག་གི་འབྲས་བུ་སྨིན་ཡོང་གི་རེད། ད་ཁྱེད་དུག་གི་འབྲས་བུ་དེ་བཀོག་ཡག་གི་ཐབས་ཤེས་མ་བྱས་ཏེ་ཁྱེད་ཀྱི་སྤྲུལ་སྐུ་ཡང་སྲིད་དངོས་གནས་ཡིན་དང་མིན་པ་དེ་སྤྲུལ་སྐུ་གི་དཔང་ཡིག་འདུག་དང་མི་འདུག་བལྟ་དགོས་རེད། གཞུང་གི་ཆོག་མཆན་འདུག་དང་མི་འདུག་བལྟ་དགོས་ལབ་པ་ཡིན་དུས། སྤྲུལ་སྐུ་དཔང་ཡིག་ཡོད་པ་ཙམ་གྱིས་ག་གེ་ཕན་གྱི་མ་རེད་ཟེར་འཇམ་དཔལ་རྒྱ་མཚོས་གསལ་པོ་ཞེ་པོ་ཞུས་ཡོད་རེད། དེ་ཡིན་དུས་སྤྲུལ་སྐུ་དཔང་ཡིག་དེ་གི་ཨ་ནི་དངུལ་སྤྲད་དེ་ཉོ་ཡག་ཡོད་པ་དང་། ཨ་ནི་སྤྲུལ་སྐུ་དཔང་ཡིག་རག་ཚར་རྗེས་ལ་ནི་དཔོན་པོ་དང་སྤྲུལ་སྐུ་རྫུན་མ་གཉིས་བར་ལ་འདམ་སྒྲིག་བྱས་ཏེ་ནི་རྒྱ་ནག་ནང་མགོ་སྐོར་དང་དཔལ་འབྱོར་མགོ་སྐོར་བཏང་ཡག་གི་དེ་སྤྱི་ཚོགས་ཀྱི་སྣང་ཚུལ་ཤུགས་ཆེན་པོ་ཡོང་ས་གི་རྐྱེན་ཡོངས་རྫོགས་དེ་ཡེ་ཞའོ་ཝན་ཆོས་ལུགས་ངོས་འཛིན་ལོ་14་བྱས་ཤག་ད་ཀྲོ་ཝེ་ཆིན་ལོ་མང་པོ་འགྲོ་རེད། དེ་ཡིན་དུས་ཁོང་ཚོ་གྲས་ཀྱི་ཡིན་པ་དེ་ལ་དཔེ་དེ་ཐད་ཀར་གྱི་སྐྱོན་བརྗོད་བྱས་ཏེ། ཡིན་ན་ཡང་སྐྱོན་བརྗོད་བྱེད་ཡ་དེའི་ནང་ལ་རྒྱ་ནག་ནང་ཕྱོགས་ལ་དེའི་ཐོག་བགྲོ་གླེང་ཤུགས་ཆེན་པོ་ཡོང་བ་རེད། ལྟ་མཁན་དཔེ་མང་པོ་བྱུང་བ་རེད། དེང་སང་མང་ཆེ་བ་བསད་ཚར་རེད། བསུབས་ཚར་རེད། ལའང་དེ་དྲ་རྒྱའི་ནང་ལ་ཡ་དང་རྩོམ་ཡིག་གཅིག་གིས་དང་ཡེ་ཞའོ་ཝན་དེ་མི་ཤེས་གཞན་པ་དེ་མེད་པ་བཟོས་འདུག་ད་ཡེ་ཞའོ་ཝན་དེ་ལ་བསུབས་ཚར་ཤག་ཨ་ལེ་ལོས། ཨ་ནི་ཆོས་ལྡན་ལགས་ཀྱིས་བྲིས་དེ་ཡང་བསུབས་ཚར་ཤག་ཡིན་ན་ཡང་གནས་ཚུལ་དེ་འདྲ་ཐོག་ལ་ངས་རྒྱ་ནག་དེ་ངོ་ཤེས་མཁན་གྱི་སློབ་དཔོན་དེ་འདྲ་ཁོ་ཚོ་མཉམ་དུ་ང་ཚོ་བགྲོ་གླེང་མང་པོ་བྱུང་སོང་། ཡིན་ན་རྒྱ་མི་ག་འདྲ་ཡིན་ན་ག་རེ་ལྟ་དགོས་ན་ཞུས་པ་ཡིན་ན། དཔེ་དེ་ཚིག་དེ་ཚོ་རྣོ་ངར་ཆེ་དྲགས་ཤག་ཟེར། ཕོག་ཡ་ཆེ་དྲགས་ཤག་ཟེར། དེ་གནད་དོན་ཐག་གཅོད་བྱེད་ཡ་ལ་ཕན་ཐོགས་མ་རེད། གནོད་བྱེད་ས་རེད་ལབ་མཁན་མང་པོ་ཆགས་བསྡད་ཤག་ཁོང་ཚོ། དེ་ཡིན་དུས་རྒྱ་མི་རིགས་ཀྱི་ཡིན་པ་ཡིན་ན་ཡང་དངོས་ཡོད་ཀྱི་གནད་དོན་དེ་གི་ཐོག་ལ་ཨ་ནི་བོད་པ་གི་དངོས་ཡོད་ཀྱི་གནས་ཚུལ་ཤེས་པ་དེ་ལ་ཡང་རྒྱབ་སྐྱོར་བྱས་ཏེ། དེ་གང་ལ་གང་འཚམ་མང་ཚོགས་ནང་རྒྱབ་སྐྱོར་ཡོང་དགོས་ཡ་དེ་གང་ལ་གང་འཚམ་ཤུགས་ཆེན་པོ་ཡོང་གི་རེད་ཀྱང་། ཡང་སྔོན་མ་གི་རེ་བ་ནང་བཞིན་གྱི་ཡང་དེ་འདྲ་ཤུགས་ཆེན་པོ་ཅིག་མེད་པ། ངས་ག་རེ་ཞུ་ཡོད་ཟེར་ན། ཁོ་རང་ཚོ་ནང་བཞིན་དོན་དག་གལ་ཆེ་ཤོས་དེ་གནས་ཚུལ་གང་ཡོང་བ་དེ་ཐད་ཀར་ཕར་བཤད་ཐུབ་མཁན་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཡི་རྗེས་ལ་ཨ་ནི་ཐབས་ཤེས་ག་འདྲ་ཅིག་བྱས་ཏེ་གནད་དོན་ཡོད་པ་དེ་ཚོ་ཐག་བཅད་དགོས་མ་དགོས་ཟེར་ཡ་དེ་ཚོ་རིམ་པ་གཞན་དག་ཅིག་ལ་ཡོང་དགོས་རེད་ཟེར། དེ་ཡིན་དུས་རིམ་པ་གཞན་དག་ཅིག་ལ་ཡོང་དགོས་ཡ་གི་འབད་བརྩོན་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལགས་སོ། ཨ་ནི་ད་ཅིག་འཇམ་དཔལ་རྒྱ་མཚོ་ལགས་ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་ག་ལབ་དགོས་རེད། དེ་སྔ་པཎ་ཆེན་སྐུ་གོང་མའི་གསུང་སྒྱུར་གནང་མྱོང་འདུག་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་གནང་མྱོང་འདུག་ད་ག་ནང་བཞིན་ད་ལྟ་ཀྲུའུ་ཝེ་ཆིན་དང་ཡང་འབྲེལ་བ་ཡག་པོ་ཡོད་པ་ཆགས་འདུག་ད་རེས་ཁོ་རང་གིས་ད་ཅིག་ཐད་ཀར་ཅིག་རྒྱ་ནག་གི་འགོ་ཁྲིད་ཀྲུའུ་ཝེ་ཆིན་གཙོས་པའི་གི་གཞན་པ་དེ་ཚོ་ལ་ཡ་ཅིག་ཐད་ཀར་ད་ཅིག་བོད་ཐོག་འཛིན་པའི་གི་སྲིད་བྱུས་ལ་ཡ་སྐྱོན་བརྗོད་འདུག་བྱས་ཡོང་དུས་སྐབས་ལ་ཡ་ཅིག་འདི་གིས་ཅིག་ཤུགས་རྐྱེན་འདྲ་ཐེབས་ཀྱི་རེད་དགོངས་ཀྱི་འདུག་སྐལ་བཟང་རྒྱལ་མཚན་ལགས། དེ་དཔེ་ཤུགས་རྐྱེན་ཆེན་པོ་ཐེབས་ཡ་དེ་མངོན་གསལ་དོད་པོ་རེད་ཤག་གཅིག་དེ་བོད་པ་ནང་ཁུལ་ལ་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཤག་ད་དེང་སང་ཡིན་ན་བོད་པ་ནང་ཁུལ་གྱི་དཔེ་དེ་མི་མང་ཆེ་བ་གི་དཔེ་དེ་འཇམ་དཔལ་རྒྱ་མཚོ་ཁོ་ཚོ་ལ་མི་རིགས་དཔའ་བོ་ཟེར་ཏེ་ད་མིང་ཁུར་དེ་འདྲ་བཏགས་ཡོང་གི་འདུག་ད་ག་རང་གསུངས་དང་། དེ་དེ་ཁོ་རྩོམ་ཡིག་ནང་ལ་མི་རིགས་དཔའ་བོ་ཟེར་ཡ་འདྲ་པོ་དེ་ཚང་མ་དཔེ་དེ་མཐོང་དེ་འདྲ་ཅིག་བཟོ་དགོས་རེད། གང་ཡིན་ཟེར་ན་ཚང་མ་གི་སེམས་ནང་ལ་རྨ་ཅིག་ཡོད་བསྡད་པ་དང་ཨ་ནི་ཁོང་ཁྲོ་ཡོད་པ་དེ་ཨ་ནི་ཁ་ནས་ཕར་འདོན་མ་ཐུབ་པ་གི་དེ་ད་ལྟ་འདོན་འོང་ཡ་དེ་དཔེ་དེ་ཤུགས་རྐྱེན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ང་རང་ཚོ་གི་ད་ལྟའི་བར་དུ་ཕྱི་ལ་ཕར་བསྡད་མཁན་གྱི་ག་ཚད་ཅིག་ཤེས་པ་ཡིན་ན་ཡང་ད་རྒྱ་ནག་གི་བོད་ཐོག་ལ་འཛིན་བསྡད་ཡག་གི་ནོར་འཁྲུལ་གྱི་སྲིད་ཇུས་ཟེར་ན་འདྲ་བྱེད་སྟངས་མ་འདྲ་བ་ག་དུས་ཅིག་ཤེས་བསྡད་པ་ཡིན་ན་ཡང་དེ་རྒྱ་ནག་གི་ག་དུས་ཡིན་ན་དེ་མགོ་སྐོར་ཅིག་བླུགས་ཏེ་རྒྱ་ནག་ཁོ་རང་གཞུང་ལ་མ་དགའ་མཁན་གྱི་སྟོབས་ཤུགས་ཅིག་གིས་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་གཅིག་པུ་ལ་ངོས་འཛིན་བཟོ་བཞག་ཡོད་པ་ཡིན་དུས་ཨ་ནི་གནས་ཚུལ་ཕར་ཅིག་འགྱུར་བ་བཏང་སྟེ་སེལ་ཡག་ལ་གའི་དམིགས་བསལ་ཕན་ཐོགས་ཀྱི་ཡོད་མ་རེད། ལྷག་པར་དུ་ཀྲུའུ་ཝེ་ཆིན་དང་ཡེ་ཞའོ་ཝེ་ད་ཁོང་ཚོ་འཐབ་ཕྱོགས་གཅིག་གྱུར་གྱི་འབྲེལ་ཡོད་ཀྱི་སྡེ་ཚན་དེ་ཚོ་ག་དུས་ཡིན་ན་དེ་ཚོ་ཡོང་གི་རེད། ད་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་དང་མི་རིགས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལས་ཀ་ཡུན་རིང་པོ་བྱས་མྱོང་མཁན། དེ་ནང་བཞིན་གོང་དུ་སོང་བ་ནང་བཞིན་གྱི་དཔེ་55་གྲངས་ནས་དེ་ནས་རྒྱལ་བ་པཎ་ཆེན་རྣམ་པ་གཉིས་ཀྱི་གསུང་སྒྱུར་རེད། དེ་ནས་དེ་ནང་བཞིན་གྱི་ཀྲོའུ་ཨེན་ལའེ་དང་མའོ་ཙེ་ཏུང་མཉམ་དུ་ཐད་ཀར་གྱི་འབྲེལ་བ་ཡོད་བསྡད་མཁན། མི་རིགས་སྒེར་འབྲེལ་དེ་ཚོ་གི་ཐད་ཀར་དེ་ནང་བཞིན་གྱི་རྒྱ་ནག་ནང་ལ་ཡོད་པ། རྒྱ་ནག་གི་གུང་ཁྲན་ཏང་མི་ཡིན་པ། དེ་ཚོ་གི་ནི་ཐད་ཀར་ཀྲོའུ་ཝེ་ཆིན་གཉིས་ཀ་བར་ལ་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བའི་སྒེར་གྱི་འབྲེལ་བ་ཡག་པོ་ཡོད་ཀྱང་ཡིན་ན་ཡང་། སྤྱི་པའི་གི་གནད་དོན་དང་ཐུག་ཡོང་དུས་ཨ་ནི་སྒེར་གྱི་འབྲེལ་བ་དེ་བརྩི་ཡ་ཡོད་མ་རེད། ཐད་ཀར་བཤད་དགོས་རེད་ཟེར་ཏེ་བཤད་ཡོང་དུས། དེ་ཚོ་ཡི་གོང་གི་རྒྱ་ནག་འགོ་ཁྲིད་སུ་གིས་བཏུས་པ་ཡིན་ན་ཡང་ཨོ་དེ་གནས་ཚུལ་དེ་འདྲ་ཅིག་ཚབས་ཆེན་པོ་ཟེར་ན་འདྲ་ཛ་དྲག་ཆེན་པོ་ལྷག་ཏུ་ཡོད་ས་རེད་བསམ་སྟེ་གོང་ལ་སླེབས་དགོས་ཡ་སླེབས་ཐུབ་ཡ་འདྲ་པོ་གི་དེ་ཤུགས་རྐྱེན་དེ་མངོན་གསལ་དོད་པོ་ཞེ་པོ་རེད་དྲན་གྱི་འདུག་ལགས་སོ། ཨ་ནི་ད་ལྟ་འཇམ་དཔལ་རྒྱ་མཚོ་ལགས་རྩོམ་ཡིག་ཐོན་པའི་རྗེས་ལ་ད་བོད་རིགས་མཁས་དབང་ཁག་གི་རྩོམ་ཡིག་འདུག་དེའི་ནང་ལོགས་ནས་ད་དུང་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་ཡང་ད་རྩོམ་ཡིག་ཞིག་བཏོན་གནང་སོང་། དེའི་ནང་ལོགས་ལ་ཡང་ངས་འདུག་སེ་བལྟས་དུས་གཙོ་བོ་ད་ལྟ་འདི་བྲིས་ཤག་ཁོ་རང་གིས་ད་ཅིག་ག་ལབ་དགོས་རེད། རྒྱུན་ལྡན་ནས་ཅིག་ད་བོད་པའི་སྤྲུལ་སྐུའི་རིང་ལུགས་རེད། བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡ་ཅིག་རྒྱ་ནག་འགོ་ཁྲིད་ཚོས་ཀྱི་དམའ་འབེབས་བྱེད་ཡོང་དུས་བོད་རིགས་ཤེས་ཡོན་ཅན་དང་བོད་རིགས་ལས་བྱེད་པ་ཚོ་གིས་མི་ཤེས་བླ་མ་ཁག་གི་གནད་དོན་འདིའི་ཐོག་ལ་ཡ་ཅིག་ད་ཅིག་ག་ལབ་དགོས་རེད། གདོང་ལེན་བྱས་དངོས་གནས་ཁོ་རང་ཚོའི་འགན་རེད་ལབ་བྲིས་འདུག་བ། དེ་བླ་སྤྲུལ་ཁག་བོད་ཀྱི་བླ་སྤྲུལ་ཁག་གི་གནད་དོན་དེའི་ཐོག་ལ་འགན་མ་ལེན་པ་བྱེད་དགོས་རེད། ལེན་འདོད་མེད་པ་རེད། ཡང་ན་ཁོང་ཚོ་ལེན་ན་ཉེན་ཁ་ཡོད་པ་རེད། དེ་གནས་སྟངས་ག་འདྲས་བྱེད་དགོས་རེད། ད་འདི་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་བྲིས་པ་དེ་བོད་ཡིག་ཐོག་ལ་བྲིས་པ་རེད། དེ་ཡིན་དུས་བོད་ཡིག་ཐོག་ལ་བྲིས་པ་དེ་བོད་ཡིག་རང་གི་བོད་མི་རང་གི་ཨ་ནི་ལྟ་ཡག་གི་ཆེད་དུ་བྲིས་པ་དང་དེ་ཧ་ཅང་གསལ་པོ་ཆགས་བསྡད་ཤག་བོད་རིགས་ན་གཞོན་ཚོ་ལ་ བོད་རིགས་ན་གཞོན་ཚོ་ལ་སྤྲིངས་པ་ཡིན་དུས་དེ་ག་རེ་ཞུ་གི་རེད་ཟེར་ན་ཁོ་ནང་ལ་བྲིས་ཡག་མང་ཆེ་བ་དེ་སྤྲུལ་སྐུ་རྫུན་མ་དེ་ཚོ་ལ་བྲིས་གི་ཡོད་རེད། གཅིག་ནས་སྤྲུལ་སྐུ་རྫུན་མ་མང་པོ་ཅིག་གིས་ད་ནམ་རྒྱུན་སྤྲུལ་སྐུ་རྫུན་མ་ཟེར་ན་འདྲ་ད་རྫུན་མ་རང་ལབ་ཡག་ཡོད་མ་རེད། སྤྲུལ་སྐུ་ཡིན་ལབ་དེ་མཁན་མང་པོ་ཅིག་གིས། ཨ་ནི་རྒྱ་ནག་ནང་འགྲོ་དུས་འདྲ་མི་འདྲ་མང་པོ་བྱས། རྒྱ་མི་གི་དཔོན་རིགས་མཉམ་དུ་འབྲེལ་བ་བྱས་ཏེ། ཨ་ནི་ཡར་མང་ཚོགས་ལ་མགོ་སྐོར་གཏོང་ཡ་དེ་ག་ལ་གང་འཚམ་ཡོད་པ་དེ་དངོས་ཡོད་གནས་སྟངས་ཆགས་ཡོང་གི་ཡོད་རེད། བོད་ནང་ལ་ཡིན་པ་ཡིན་ན་ཡང་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ཐོག་ལ་བླ་མ་ཁ་ཤས་རེད། དགོན་སྡེ་ཁ་ཤས་རེད། སྤྲུལ་སྐུ་བཟོ་གྲྭ་ཟེར་ཡག་གི་མིང་བཏགས་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ཡིན་པ་ཡིན་ན་ཡང་ནང་ཚང་མང་པོ་ཅིག་གིས་ནི་སྤྲུལ་སྐུ་གི་བཟོ་གྲྭ་འདྲ་པོ་གི་མིང་གི་ཐོག་ལ་སྤྲུལ་སྐུ་ཡང་སྲིད་དེ། ཨ་ནི་གང་ལ་གང་འཚམ་ཅིག་གིས་སོ་སོ་ནང་མི་གཅིག་ཡོངས་རྫོགས་སྤྲུལ་སྐུ་བཟོ་ཡག་གི་དེ་ང་ཚོ་ཚང་མ་གི་གཞོན་ནུ་དེ་ཅིག་ག་རེ་ཟེར་རོ། ད་བོད་པ་ཚང་མ་མཐོང་བསྡད་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བར་ལམ་གཅིག་ནས་གྲྭ་སྐྱབས་མགོན་རིན་པོ་ཆེ་འདྲ་ཡིན་པ་ཡིན་ན་ལ་ཆེད་དུ་དེ་སྤྲུལ་སྐུ་ཡང་སྲིད་ཀྱི་དེ་ཚོ་ལམ་ལུགས་དེ་ཡག་པོ་མ་ཡོང་དུས་མཚམས་འཇོག་བྱེད་དགོས་ཡག་གི་རྩོམ་ཡིག་དེ་འདྲ་སྤེལ་དགོས་ཡག་གི་རྒྱུ་མཚན་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཆགས་བསྡད་ཡོད་པ་ཡིན་དུས། བོད་ནང་ལ་ནི་སྤྲུལ་སྐུ་དེ་ཚོ་ཨ་ནི་དངོས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་ཅིག་གིས་རྒྱ་ནག་ལ་མ་དངུལ་མགོ་སྐོར་གཏོང་ཡག་འོང་དེ་དེ་འདྲ་གི་སྐྱོན་བརྗོད་ཅིག་བྱས་འོང་དུས་དྲང་མོ་ཞུས་པ་ཡིན་ན། དེ་ཚོ་འགྲོ་བསྡད་མཁན་དེ་ཚོ་གི་ཁ་གྲག་དགོས་དེ་གལ་ཆེན་པོ་རེད་ཀྱང་དེ་ཁ་གྲག་མེད་མཁན་བསྡད་བསྡད་ཡ་དེ་དངོས་གནས་ཐུབ་བསྟན་ཕུན་ཚོགས་ཀྱིས་བྲིས་པ་ནང་བཞིན་གྱི་བློ་ཕམ་གྱི་རང་བཞིན་རེད། གང་ཡིན་ཟེར་ན་ཁོ་རང་ཚོ་སོ་སོ་སྒེར་གྱི་དཔལ་འབྱོར། ནང་ཚང་གི་དཔལ་འབྱོར། ཨ་ནི་ལྷག་པར་དུ་སྤྲུལ་སྐུ་ཁ་ཤས་ཀྱིས་ང་ཚོ་ཐུག་ཡ་དེ་འདྲ་རྒྱ་དེ་འདྲ་ཐུག་མྱོང་ཡོད། ག་རེ་ཞུ་དགོས་ནི་ཟེར་ན་ཁོ་ཚོ་ག་རེ་ལབ་དགོས་ནི་ཞུས་པ་ཡིན་ན། ཨ་ནི་རྒྱ་བླ་མ་འགྲོ་དེ་དཔེ་དེ་སྤྲུལ་སྐུ་དེ་ཚོར་མོ་ཊ་དཔེ་དེ་སྒོར་མོ་ས་ཡ་གཉིས་གསུམ་གྱི་མོ་ཊ་ནང་ལ་དཔེ་དེ་ས་ཡ་མང་པོ་གི་སྤྲད། རེད། ད་དེ་མཉམ་དུ་འབྲེལ་བ་བྱུང་ཚར་ནས་ད་ཁྱོད་གལ་སྲིད་ང་ལ་དད་པ་མ་བྱེད་དད་ལོག་བྱེད་དེ་མི་གཞན་དག་ཅིག་ལ་དད་པ་བྱེད་པ་ཡིན་ན་ཨ་ནི་ཁྱེད་ནང་མི་ལ་ཅིག་རྐྱེན་ཡོང་གི་རེད། བར་ཆད་ཡོང་གི་རེད་ཟེར་ཏེ་དཔེ་དེ་དཀྲུག་ཁོ་ཚོ་ཞེད། ཨ་ནི་རྒྱ་བླ་མ་དེ་ཚོ་ རྒྱ་བླ་མ་མ་རེད། རྒྱ་གི་དད་པ་བྱེད་མཁན་གྱི་མང་ཚོགས། ཨ་ལེ་ལོ། ཁོ་ཚོ་དངུལ་ཡོད་པ་བྱེད། དངུལ་ཡོད་དེ་རྒྱ་དེ་ཚོ་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན་ཁོ་ཚོ་དངུལ་དེ་ཡོང་སླ་པོ་ཞེ་པོ་ཅིག་བྱས། སོ་སོ་དཀའ་ལས་མ་རྒྱབ་པ་བྱས་ཏེ་ལྐོག་ཟ་རུལ་སུངས་ཡིན་ན་འདྲ་དཔོན་པོ་མཉམ་དུ་འབྲེལ་བ་བྱས་པ་ཡིན་ཏེ་དངུལ་དེ་ཤུགས་ཕོན་ཆེན་པོ་ཞེ་པོ་ཅིག་བསགས། དངུལ་བསགས་ཡ་དེ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་བོད་ཀྱི་བླ་མ་འདྲ་དང་དགེ་བཤེས་འདྲ་ཅིག་བསྟེན་དགོས་ཡ་དེ་བར་ལམ་གཅིག་ནས་མ་ སྲོལ་འདྲ་རྒྱུན་འདྲ་བ་ཅིག་ཆགས། དར་སྲོལ་རེ་ཆགས་ནས། ད་སྲོལ་ཆགས་པ་དེ་བླ་མ་རྫུན་མ་འདྲ་ཟེར་ན་འདྲ་བླ་མ་དངོས་གནས་ཀྱི་ཡོན་ཏན་མེད་མཁན་མང་པོ་ཅིག་རྒྱ་ནས་མར་འགྲོ་དེ་རྒྱ་བླ་མ་ཆགས་དེ་ནི་རྒྱུ་ཆེན་པོ་ཆགས། ཁོ་ཚོ་དངུལ་ཚང་མ་རྒྱ་བླ་མ་བཏང་། ད་དེ་ཡག་པོ་ཅིག་ཡོང་ས་མ་རེད། འགྱུར་བ་ཅིག་བཏང་བསམ་དུས་རྒྱ་ད་བླ་མ་དེ་ཚོ་གི་ཆེད་གལ་སྲིད་དེ་ད་ང་ལ་དད་པ་བྱེད་མ་བྱེད་མི་གཞན་དག་བྱེད་པ་ཡིན་ན་ཁྱེད་རང་ལ་རྐྱེན་བར་ཆད་ཡོང་ཁོ་ཚོ་ཞེད་ཅིག་རྨོངས་དད་ཀྱི་ངོ་བོ་དེ་འདྲ་ཅིག་སྤྱི་ཚོགས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ད་འདས་པའི་བདུན་ཕྲག་འདིའི་ནང་ལོགས་ནས་ད་གནད་དོན་ད་ལྟའི་ནང་ད་ང་ཚོ་གོང་དུ་གླེང་མོལ་ཞུས་པའི་གནད་དོན་དང་འབྲེལ་བའི་ད་གནད་དོན་གལ་ཆེན་པོ་ཅིག་ད་ག་རེ་ཆགས་ཡོད་ན་དེ་སྔ་དང་མི་འདྲ་བ་ད་རྒྱ་ནག་གི་ཨ་ནི་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཞོན་བྱམས་པ་ཕུན་ཚོགས་རེད། ད་དེ་སྔ་ཁོ་རང་ཡིན་ན་རང་སྐྱོང་ལྗོངས་ཀྱི་ད་འགོ་ཁྲིད་ཟུར་པ་ཅིག་ཆགས་ཀྱི་ཡོད་རེད་བ། ཁོ་རང་གིས་ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་འདུ་ཐེངས་18པའི་ཐོག་ལ་ཡ་ད་ཅིག་ག་ལབ་དགོས་རེད། མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས། རྒྱ་ནག་དབུས་གཞུང་གི་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེའི་ཐོག་ལ་སྐྱོན་བརྗོད་ཤུགས་ཆེ་བའི་གཏམ་བཤད་སྤེལ་འདུག་གཏམ་བཤད་འདི་ད་ལྟའི་དུས་ཚོད་ཅིག་ལ་ཡ་ཅིག་ག་ལ་སྟབས་འཁེལ་བ་འདྲ་ཞིག་ལབ་དགོས་རེད། ད་ག་ལ་འཇམ་དཔལ་རྒྱ་མཚོ་ལགས་ད་ཁོང་ཚོ་དེ་འདྲས་ཅིག་ན་འདི་ག་རེ་ཡིན་ན་འདི་གནས་སྟངས་འདི་ལ་ཁྱེད་རང་གི་གཟིགས་ཕྱོགས་ག་འདྲས་འདུག་ངས་འདི་ད་འཇམ་དཔལ་རྒྱ་མཚོ་ཡིན་པ་ཡིན་ན་ད་ཚང་མ་ངོ་ཤེས་མཁན་ཅིག་རེད། ག་རེ་ཟེར་2008ལོ་ན་བོད་རང་སྐྱོང་ལྗོངས་ཀྱི་ནས་འགོ་ཁྲིད་གཙོ་བོ་ཆགས་ཡོད་པ་ཡིན་དུས་ག་དུས་ཡིན་ནའི་ལ་གནས་ཚུལ་ག་རེ་བྱུང་པ་ཡིན་ན་རྒྱ་ནག་གཞུང་གི་མདུན་ལ་དོན་ཏེ། ཨ་ནི་ཏཱ་ལའི་ཁ་བྲལ་རིང་ལུགས་ལ་དཔེ་དེ་རྒོལ་རྡུང་བྱེད་ཡ། ཨ་ནི་གསར་འགོད་ལྷན་ཚོགས་ཚུགས་ཏེ་ག་དུས་ཡིན་ནའི་ཡང་སྐད་ཆ་བཤད་དེ་ཆགས་བསྡད་ཡོད་དུས་བཙན་བྱོལ་སྤྱི་ཚོགས་ནང་ཁུལ་ལ་བག་ཆགས་དེ་ཡག་པོ་ཅིག་ཡོད་མ་རེད། ཚང་མ་མཐོང་བསྡད་ཡ་ཅིག་རེད། དེ་གི་དེ་འདྲ་གི་རྐྱེན་གྱིས་དེང་སང་ནི་ཁོ་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་ཀྱི་གྲས་ད་བོད་མི་ནང་ལ་འགོ་ཁྲིད་མཐོ་ཤོས་དེ་རེད། རྒྱ་ནག་གི་འགོ་ཁྲིད་རིམ་པ་སླེབས་ཡོད་རེད། ད་ཁ་སང་ཕྱི་ཚེས་22ལ་ཨ་ནི་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་འདུ་ཚོགས་པའི་སྐབས་སུ་ལ་ནི་ཁོ་སྐད་ཆ་དེ་བཤད་པའི་སྐབས་སུ་ལ། ང་འདྲ་ཧང་ག་འདྲ་བསམ་སོང་ཞུས་པ་ཡིན་ན། ཨོ་ཚོགས་འདུ་དེ་འདྲ་གི་གནད་འགག་ཅིག་གི་ཐོག་ལ། ཨ་ནི་ཁོ་དེ་བཤད་བཅུག་ཡ་དེ་ཁོ་རང་གི་བཤད་བཅུག་ཡ་ཟེར་ན་ཁོ་རང་གི་བཤད་ཡ་དེ། ཨ་ནི་བཤད་ས་གི་ཁོར་ཡུག་ཅིག་གང་ལ་གང་འཚམ་ཅིག་ཡོད་སོང་བསམ་བསམ་གི། ནམ་རྒྱུན་ཁོ་རང་ཚོ་སེམས་གཏིང་ནང་ལ་ང་ཚོ་བོད་མི་ཡིན་པ་ཡིན་ཙང་ཤ་ཞེན་ད་ཆུང་ཆུང་ཅིག་ད་བརྒྱ་ཆ་ཆ་ཡོད་གི་རེད། ང་ཚོ་ག་འདྲ་ཅིག་དྲན་པ་ཡིན་ན་ཡིན་ན་ཡང་ཁོར་ཡུག་དེ་འདྲ་ཅིག་འོག་ལ་བཤད་མ་ཐུབ་རེད། ཡིན་ན་ཡང་ད་རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཀྱི་ཚོགས་འདུ་ཟེར་བ་དེ་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་མང་ཆེ་ཡོད་ས་གི་སྡིངས་ཆ་ཅིག་ལ་ཨ་ནི་གྲངས་ཉུང་མི་རིགས་ལ་དཔེ་དེ་མི་རིགས་དབྱེ་འབྱེད་དེ་དཔེ་དེ་སྤྱི་ཡོངས་ཀྱི་ཚབས་ཆེན་པོ་ཡོད་པ་དང་དེ་དཔེ་དེ་ ཐབས་ཤེས་བྱས་ཏེ་དཔེ་དེ་མེད་པ་བཟོ་དགོས་སྐད་ཆ་བཤད་དགོས་ཡ་དེ་ཚོ་གི་རྒྱབ་ལྗོངས་གལ་ཆེ་ཤོས་དེ། ཉེ་ལམ་གྱི་ཡོང་བསྡད་ཀྱི་གནས་ཚུལ་ཚང་མ་མཉམ་དུ་བསྡོམས་ཡོང་དུས་གང་ལ་གང་འཚམ་གྱི་ནི་སྐད་ཆ་བཤད་ཡག་གི་གོ་སྐབས་ཟེར་ན་ཁོར་ཡུག་འདྲ་པོ་ཅིག་ཡོད་པ་ལ་ངས་དེ་མཐོང་གི་ཡོད། ལགས་སོ། ཨ་ནི་ད་ལྟ་བྱམས་པ་ཕུན་ཚོགས་ཀྱིས་ད་འདུག་བྱས་ནས་ཐད་ཀར་འདིའི་ནང་ལ་ཡ་བོད་དེ་བཏོན་ཡོད་མ་རེད། ད་གྲངས་ཉུང་མི་རིགས་ལ་བཏོན་ར། ད་ང་རང་ཚོ་གྲངས་ཉུང་མི་རིགས་ལ་བོད་པ་ལ་ཚུར་སྦྱར་བ་ཡིན་པ་ཡིན་ན། ད་ཉེ་ཆར་ད་ལྟ་རོའི་ཊར་གསར་ཁང་གིས་ད་ལྟ་བོད་རིགས་ལ་བཅར་འདྲི་ཞུས་པའི་ནང་ལ་ཡ། ད་དེ་བྱམས་པ་ཕུན་ཚོགས་ཀྱིས་ད་རེས་ལབ་རྒྱུ་དེ་སྔོན་མ་ནས་ཡོད་རེད། བོད་རིགས་ནང་ལོགས་ལ་ཡང་ད་རེས་ལབ་རྒྱུ་དེ་ཕྱི་དྲགས་པ་རེད་ལབ་ཤག་རྒྱ་ནག་རྒྱ་རིགས་ཅིག་ལ་བྱེད་དུས་དེ་འདྲའི་དངོས་གནས་ཀྱི་ད་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེ་འདྲས་ཅིག་ས་གནས་ས་ཐོག་ལ་ཡོད་རེད་གསུངས་ཤག་དེ་འདྲའི་དངོས་གནས་ད་ལྟ་ག་རེ་ག་རེ་ཐོག་ལ་ཡ་ཅིག་དབྱེ་འབྱེད་བྱེད་ཀྱི་ཡོད་ན་ཅིག་ད་འདི་གསར་འགྱུར་བརྒྱུད་ལམ་ནང་ཐོན་ཡ་དེ་བྱམས་པ་ཕུན་ཚོགས་ཀྱིས་ལབ་ཡ་དེ་མང་ཆེ་བ་དེ་ལས་རིགས་ཁག་གི་ནང་ལ་བཤད་ཀྱི་འདུག་ཨ། དངོས་གནས་ཟེར་ནས་སྤྱི་ཡོངས་གཞུང་གི་སྲིད་ཇུས་ཐོག་ལ་དཔེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ད་ལས་རིགས་ཁག་གི་ནང་ལ་གཙོ་བོ་ག་རེ་ཆགས་དགོས་རེད་ཟེར་བ་ཡིན་ན། དཔེར་ན་ལས་ཀ་གཅིག་པ་བྱས་པ་ཡིན་ན་གླ་ཆ་གཅིག་པ་མེད་པའི་མི་རིགས་དབྱེ་འབྱེད། ག་རེ་ཟེར་ན་བོད་པ་དེ་ལག་ཤེས་དང་གཅིག་ཀླད་པ་མི་འདུག་ལབ་ཀྱི་ཡོད་རེད། རྒྱ་མི་ལ་དཔེ་དེ་ཉི་མ་ལ་སྒོར་མོ་40་གི་གླ་ཆ་ཡིན་ན་བོད་པ་སྒོར་མོ་20་བར་དུ་50%་གི་ཁྱད་པར་ཆགས་ཏེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་ནང་ལ་ཅིག་མགྲོན་ཁང་དང་ལས་རིགས་མང་པོ་ཅིག་ནང་ལོགས་ལ་ལས་བྱེད་གསར་གཏོད་དེ་འདྲ་བྱེད་པའི་སྐབས་སུ་ལ་བོད་རིགས་མི་དགོས་ཟེར་ཡག་གི་དེ་བྱེད་ཡོང་གི་རེད། དཔེ་དེ་རྒྱ་ཡིག་རང་ཤེས་མཁན་དང་རྒྱ་མི་དགོས་ཡག་གི་དབྱེ་འབྱེད་རེད། ད་དེ་ལས་ལྡོག་པ་ཅིག་ལ་ཨ་ནི། ཕྱི་སྐྱོད་ལག་ཁྱེར་བཟོ་ཡག་གི་ཐོག་ལ་ནི་གྲངས་ཉུང་མི་རིགས་ལ་དཔེ་དེ་དབྱེ་འབྱེད་ཤུགས་ཆེན་པོ་ཞིག་ཡོད་རེད། རྒྱ་མི་ཅིག་ཡིན་པ་ཡིན་ན་ཕྱི་སྐྱོད་ལག་ཁྱེར་ཟེར་ཡག་དེ་བཟོ་ཆོག་ཡག་དེ་རྩ་ཁྲིམས་ཀྱི་སོ་སོར་སྤྲད་ཡག་གི་དཔེ་དེ་ངོ་སྤྲོད་ཀྱི་ལག་ཁྱེར་གྱི་ཐོབ་ཐང་ཅིག་རེད། ཡིན་ན་ཡང་བོད་མི་ཚོས་བཟོ་ཐུབ་ཀྱི་ཡོད་མ་རེད། སྔོན་མ་ཡོད་པ་ཚང་མ་ཡང་ཕྱིར་བསྡུ་བྱེད་དགོས་ཡོད་རེད། དེ་ནང་བཞིན་གྱི་བོད་ནང་ལ་ཡར་མར་ང་ཚོ་བོད་ཟེར་ཡག་དེ་བོད་ཆོལ་ཁ་གསུམ་གྱི་བོད་རིགས་གང་ཡིན་པ་ཡིན་ན་ཡང་ད་དཔེ་དེ་དབུས་གཙང་ཆོས་ཀྱི་ཆོལ་ཁ་ལ་ཡར་མཆོད་མཇལ་ཡོང་ཡག་དེ་ཡར་ནི། ང་ཚོ་དཔེ་དེ་དབུས་གཙང་གི་མི་ཚོ་ཡིན་ན་ལ་མདོ་སྟོད་སྨད་ཕྱོགས་ལ་དཔེ་དེ་གནས་མཇལ་འགྲོ་ཡག་དེ་ཚོ་དཔེ་དེ་ཡར་མར་འགྲོ་ཡག་གི་འགྲུལ་སྐྱོད་ཀྱི་རང་དབང་དེ་དཔེ་དེ་རྩ་ཁྲིམས་ནང་དུ་ཡོད་བསྡད་མཁན་ཅིག་རེད་ཅེས། བོད་མི་ལ་དེ་རྩ་བ་ཉིད་ནས་མེད་པར་བཀག་སྡོམ་འདྲ་མིན་སྣ་ཚོགས་བྱས་ཏེ། མདོ་སྟོད་སྨད་ཀྱི་མི་ཅིག་ལྷ་ས་ལ་ཡོང་པ་ཡིན་ན་ལམ་ཁ་ནས་འགག་སྒོ་དཔེ་དེ་འདྲ་མིན་སྣ་ཚོགས་ཀྱི་དཔེ་དེ་བཀག་སྟེ་མར་བཏང་ཡག་དང་། གནམ་གྲུ་མཉམ་དུ་འགྲོ་པ་ཡིན་ན་ཡང་རྒྱ་མི་ཚང་མ་དཔེ་དེ་ཤར་བསྐྱོད་གཏོང་ཡག་དང་། བོད་མི་ཚོས་ཁང་པ་གཞན་དག་ཅིག་ད་གྲངས་ཉུང་མི་རིགས་དམིགས་བསལ་གྱི་དཔེ་དེ་སྔོག་བཤེར་བྱེད་ཡག་བཀག་འགོག་བྱེད་ཡག་ཨ་ནི་ལྷ་ས་ནས་སླེབས་པ་ཡིན་པ་ཡིན་ན་ཡང་ཨ་ནི་དེ་བ་ནང་བཞིན་གྱི་དཔེ་དེ་མགྲོན་ཁང་ཅིག་འདི་ནས་ལ་ཁས་ལེན་གྱི་མི་དགོས་ཡག་ཁས་ལེན་མི་དགོས། དེ་ནས་ཉེན་རྟོག་ལས་ཁུངས་ཀྱི་དེ་བ་ནང་བཞིན་གྱི་ཆོག་མཆན་དགོས་ཡག་ཨ་ནི་རྒྱ་མི་ཅིག་དཔེ་དེ་བོད་ནང་ལ་ལས་ཀ་བྱས་ཏེ་དམག་མི་འདྲ་པོ་ཅིག་མར་ཟུར་པ་བྱས་ནས་བོད་ནས་བསྡད་ཀྱི་ཡིན་ན། ལྷ་ས་ནང་ལ་ལོ་3་གྱི་ནང་ལ་དཔེ་དེ་ལས་ཀ་ག་རེ་བྱས་ནས་ཁྲལ་མི་དགོས་པ། ལོ་3་གྱི་ནང་ཚུད་ནང་མི་ཚང་མ་ལྷ་ས་གི་ཐེམ་ཐོ་བཟོ་ཡ། ཡིན་ན་ང་ཚོ་བོད་མི་ཅིག་ཡིན་ན་ལྷ་ས་ལ་ལོ་20་30་བསྡད་མཁན་ཚོས་ལྷ་ས་གི་ཐེམ་ཐོ་མི་རག་པ། དེ་ཚོ་ཡོངས་སུ་རྫོགས་པ་དེ་མི་རིགས་མཐོང་ཆུང་། མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་དེ་གཞུང་ངོས་ནས་བྱེད་དགོས་ཡོད་རེད། ལས་རིགས་ལས་ཀ་འདྲ་མིན་སྣ་ཚོགས་ནས་ཡོང་དགོས་པ་ཡིན་དུས་དེ་བོད་རྒྱ་གཉིས་ཀྱི་བར་ལ་དཔེ་དེ་འབྲེལ་བ་དེ་ཛ་དྲག་ཞེ་པོ་ཆགས་བསྡད་ཡག་གི་གནད་འགག་ཐུག་ས་དེ་ཚོ་ཡོང་གི་ཡོད་རེད། བྱམས་པ་ཕུན་ཚོགས་ད་ག་རང་ཁོ་རང་གཏམ་བཤད་དེའི་ནང་ལ་ཡ་ད་ག་རང་གསུངས་འདུག་ད་དེ་འདྲས་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་ཀྱི་མི་རིགས་བར་ལ་ཡ་ཅིག་འགལ་ཟླ་ཡོང་ཡ་ད་དེ་འདུག་ད་ལྟ་མི་རིགས་ས་གནས་རང་སྐྱོང་གི་ད་ཁྲིམས་ནང་བཞིན་གྱི་ལག་བསྟར་བྱེད་ཀྱི་མི་འདུག་ལ་དེ་འདྲས་གསུངས་འདུག་དེ་འདྲས་གསུངས་དུས་ད་སྐལ་བཟང་རྒྱལ་མཚན་ལགས་གོང་ལ་གསུངས་པ་ནང་བཞིན་གྱི་ཅིག་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ནང་ལ་ཡ་གནད་དོན་དེ་ཚོའི་ཐོག་ལ་ཡ་ཅིག་གསལ་པོ་འཁོད་ཡོད་རེད་བ། རེད་རེད་རེད། དེ་ག་རེ་ཟེར་ན་ང་ཚོ་སྔོན་མ་བོད་མི་སྒྲིག་འཛུགས་ཀྱི་བཀའ་ཤག་གི་གསུང་བཤད་ཡིན་ནའི་འདྲ། སྤྱི་འཐུས་ཀྱི་གསུང་བཤད་ག་དུས་ནས་གསུམ་བཅུ་དུས་དྲན་གྱི་གསུང་བཤད་དང་དམངས་གཙོ་དུས་ཆེན་མང་ཆེ་བ་དེ་ཚོ་ལུང་དྲང་གི་ཡོད་རེད། ཡིན་དུས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་དེ་ནས་བྱམས་པ་ཕུན་ཚོགས་འདྲ་མོ་རྒྱ་ནག་གི་རྒྱལ་ཁབ་རིམ་པ་གི་འགོ་ཁྲིད་ཅིག་གིས་ཨ་ནི་རྒྱ་ནག་གི་དཔེ་དེ་གཞུང་འབྲེལ་གྱི་ཚོགས་འདུ་གི་ཐོག་ལ་དེ་བཤད་པ་དེ་དེ་ཚོ་དངོས་གནས་དེ་ཡོད་པ་དེ་ཁས་ལེན་བྱས་པ་དེ་དེ་ཡང་སྐད་རྩ་ཆེན་པོ་རེད་དྲན་གྱི་འདུག་ལགས་སོ། ཨ་ནི་ང་ད་རེས་སྐལ་བཟང་རྒྱལ་མཚན་ལགས་ད་གོང་དུ་ད་ཅིག་གླེང་མོལ་ཞུས་པའི་བརྒྱུད་རིམ་འདིའི་ནང་ལ་ད་ང་རང་གི་ལྟ་སྟངས་འདྲ་བོ་ཅིག་ད་ག་རེ་ལབ་ན། ཕྱོགས་ཡོངས་ནས་འདུག་བལྟས་ཡོང་དུས་རྒྱ་ནག་དབུས་གཞུང་གི་ད་ཅིག་ག་ལབ་དགོས་རེད། སྲིད་ཇུས་སྦྱོར་བ་ཅིག་ད་ཡག་པོ་ལབ་ནས་ད་ཅིག་ཡོད་པ་ཅིག་བྱས། ཨ་ནི་ཡང་ཅིག་ས་གནས་ལ་མར་ལག་བསྟར་བྱེད་དུས་སྒང་པ་ཡ་ས་གནས་ས་ཐོག་གི་འགོ་ཁྲིད་དང་དབུས་གཞུང་བར་ལ་ཡ་ཅིག་ག་ལབ་དགོས་རེད། འབྲེལ་བ་ལབ་དགོས་རེད། ཅིག་དེ་འདྲས་ཀྱི་བར་ཐག་ཆེན་པོ་ཡོད་པ་ཞིག་ངེད་ཀྱི་ཚོར་སྣང་ཞིག་འདུག་དེ་སྐལ་བཟང་རྒྱལ་མཚན་ལགས་ཡང་དེ་ལ་གཟིགས་ཕྱོགས་ག་འདྲས་ཡོད་ན། དེ་དེ་ར་ཆགས་ཀྱི་འདུག་ག་རེ་ཟེར་ན། 97་ཙམ་གྱི་ནང་ལ་ཅང་ཙེ་མིན་གྱི་སྐབས་སུ་བོད་ཀྱི་གནད་དོན་དང་འབྲེལ་བའི་སྲིད་ཇུས་གང་གཏན་འབེབས་བྱེད་དགོས་པ་ཡོངས་རྫོགས་དེ་འཐབ་ཕྱོགས་གཅིག་གྱུར་བརྒྱུད་དེ་འགྲོ་དགོས་ཡག་གི་ལུགས་སྲོལ་ཅིག་བཟོས་པ་རེད། ཨ་ནི་དེ་བཟོས་པའི་རྗེས་ལ་ཨ་ནི་གང་ཡིན་ཟེར་ན་གནས་ཚུལ་ཡོངས་རྫོགས་དེ་ཇ་ཚགས་འདྲ་ཅིག་བརྒྱབ་སྟེ། ཨ་ནི་བོད་ས་གནས་ས་ཐོག་གི་གནས་སྟངས་གང་ཡིན་པ་དེ་གི་མཐའ་མ་གི་དཔེ་དེ་ཆེས་མཐོ་བའི་འགོ་ཁྲིད་རྩ་ལ་ཡོང་ས་གི་ལམ་ཁ་དེ་འཐབ་ཕྱོགས་གཅིག་གྱུར་པ་ལས་ཁུངས་ཟེར་དེ་མ་གཏོགས་མེད་པ་ཅིག་ཆགས་རེད། འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འབྲེལ་ཡོད་ཀྱི་འགོ་འཛིན་ཟེར་ནི་འདྲ། དེ་ནང་བཞིན་དེ་དང་འབྲེལ་ཏེ་ཨ་ནི་ས་གནས་ས་ཐོག་བོད་ཀྱི་ས་གནས་ས་ཐོག་གི་འགོ་འཛིན་དེ་ཚོ་གྲས་དེ་རྒྱ་མིའི་ཚིག་ནས་ཀྲི་ཙན་པང་ལབ་སྐབས་སུ་ག་རེ་ཟེར་ན་བོད་བདག་པོ་རྒྱག་མཁན་གྱི་ཁོ་ཚོ་ཁེ་ཕན་གྱི་ཚོགས་པ་ཅིག་ཆགས་ཏེ། ཁོང་ཚོ་གྲས་དེ་གི་ག་དུས་ཡིན་པ་ཡིན་ན་ལ་བོད་ནང་གི་དཔེ་དེ་ཁ་བྲལ་དང་བརྟན་ལྷིང་མེད་པའི་གི་ཛ་དྲག་གི་གནས་སྟངས་ཤུགས་ཆེན་པོ་ག་ཚད་ཅིག་བཟོས་པ། ཨ་ནི་ཏཱ་ལའི་བླ་མ་གི་ཁ་བྲལ་གྱི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བ་གནས་ཚུལ་དེ་ཤར་ཕྱོགས་ཡར་འགྲོ་ས་དེ་དབུས་ལུས་ཡས་ཅིག་འགྲོ། དེ་ག་འདྲ་ཅིག་སྲིད་ཇུས་ཅིག་ལ་དངོས་ཡོད་ཀྱི་གནས་སྟངས་དེ་རྩ་བ་ཉིད་ནས་ཡ་མཐོ་རིམ་ཚ་ལྷ་ས་མེད་པ་གི་ད་ལུགས་སྲོལ་དེ་ཆགས་ཏེ་ལོ་མང་པོ་ཆགས་པ་རེད། དེ་གི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་གི་སྲིད་ཇུས་ཁྲིམས་དང་གོང་གི་དངོས་གནས་ཀྱི་དེ་ཚོ་ནི་གང་ལ་གང་འཚམ་གྱི་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་སྲུང་སྐྱོབ་དགོས་ཡ་ཡོད་རེད་ཀྱང་། སྲིད་ཇུས་དེ་ཚོ་མི་དེ་འདྲ་ཁ་ཤས་ལ་མར་ཡོང་བསྡད་ཡོད་པ་ཡིན་དུས། ད་ལྟ་བར་དུ་ཨ་ནི་ཁོ་རང་ཚོ་གི་སྲིད་ཇུས་ཀྱི་དེ་དཔེ་དེ་ནོར་འཁྲུལ་དེ་འཐབ་ཕྱོགས་གཅིག་གྱུར་གྱི་འབྲེལ་ཡོད་ནས་མར་ས་གནས་ས་ཐོག་འགྲོ་ཡ་གྱི་གནས་སྟངས་ཅིག་ཆགས། དེ་ག་ནང་བཞིན་གྱི་ཨ་ནི་དེ་བྱས་ཚར་དུས་དབུས་ཀྱི་འགོ་ཁྲིད་མཐོ་མོ་མོ་དེ་ཚོ་ཡང་རྒྱ་གར་ནང་དེ་ཆེ་ཞིང་རྒྱལ་ཁབ་ཆེ་དྲགས་རེད། རེད། ཨ་ནི་ཁོ་ཚོ་འོག་གི་ཆབ་འོག་གི་གང་སྲིད་ཇུས་གཏན་འབེབས་སོགས་ལག་བསྟར་བྱེད་ཡ་དེ་ལོ་རྒྱབ་སྐྱོར་འདྲ་མོ་ཅིག་མི་བྱེད་ཀ་མེད་ཆགས་ཏེ། དེ་ཚོ་གི་གཡོན་ཐལ་གྱི་སྲིད་ཇུས་ལག་བསྟར་བྱས་ཏེ་བྱེད་མཁན་གྱི་རིམ་པ་ཞིག་ནས་སོ་སོ་གི་དཔོན་གནས་སོ་སོའི་མ་འོངས་མདུན་ལམ་ཚང་མ་ལ་དཀའ་ངལ་ཅི་ཡང་མེད་པར་འགྲོ་བསྡད་ཆགས་ཡོད་པ་ཡིན་དུས། ཨ་ནི་དེ་ཅིག་སྐོར་ར་འདྲ་པོ་དེ་དཔེ་དེ་སྡུག་རུ་སྡུག་རུ་འགྲོ་སྟེ། བོད་ཀྱི་ས་གནས་ས་ཐོག་ལ་འགོ་ཁྲིད་སུ་སླེབས་པ་ཡིན་ན་དང་པོ་དེ་ཙམ་གྱིས་ཡག་པོ་འདུག་བསམ་ནས་དེ་ལོ་གཅིག་གཉིས་གསུམ་བསྡད་ཚར་ཏེ་སྡུག་རུ་སྡུག་རུ་འགྲོ་ཡག་གི་ཁོར་ཡུག་འདྲ་པོ་དེ་རང་བཞིན་གྱི་དེ་འདྲ་ཆགས་རེད་དེ། ད་ལྟའི་གི་གནས་སྟངས་ལ་བལྟས་པ་ཡིན་ན། འགོ་ཁྲིད་གསར་པ་ད་སླེབས་ཏེ་ལོ་གསུམ་ཙམ་རིང་ལ་གང་ལ་གང་འཚམ་གྱིས་ད་དེ་ཚོ་ཅིག་ལྟོ་དེ། ཨ་ནི་དེ་ཙམ་གྱིས་བོད་པའི་ནང་ཁུལ་གྱི་བོད་མི་ཚོ་ཡིན་ན་སྐད་དེ་ཚོ་ལ་དེ་ཙམ་གྱིས་ཐོན་ཡག་ཡོད་པ་དང་། དེ་ཙམ་གྱིས་ཡར་འགྲོ་ས་གི་ལམ་ཁ་ཡོད་ས་རེད་བསམ་བསམ་གྱིས་ངས་ཅིག་ཆུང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 ་དེ་འདྲ་མཐོང་ཡོང་གི་འདུག། ལགས་སོ། ད་ཉེ་ཆར་ད་ལྟ་ཨི་པོག་གསར་ཁང་ནང་གནས་ཚུལ་ཐོན་ཡ་ལ་ཡ་ད་ལྟ་ད་ཁྲེན་ཆོན་གོ་ད་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ནས་མར་ད་བརྗེ་པོ་ལོག་ནས་ནི་མི་ནས་ཡང་མཚོ་སྔོན་གྱི་ད་དེ་སྔའི་གི་འགོ་ཁྲིད་ཅིག་ཡར་སླེབས་ཡ་ལ་ཡ་གནས་ཚུལ་ཞིག་འདུག་ཟེར་ནས་ཐོན་སོང་བ། འདི་འདྲས་ཞུ་དུས་དགོངས་པ་ཡ་ད་སྤྱི་བཏང་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་འདྲ་བོ་ཅིག་ཡིན་པ་ཡིན་ན་དམིགས་བསལ་ས་གནས་གཞན་པ་དུ་མ་ད་ཡུ་གུར་དང་དེ་ཚོའི་ནང་ད་ལོ་5་ལས་མང་ང་བསྡད་ཡོད་རེད། ད་རེས་ཁོང་བརྗེ་པོ་རྒྱག་དུས་དགོངས་པ་ཡ་དེའི་ཐོག་ལ་ཡ་ད་བརྒྱུད་ལམ་ཁག་ནང་ལ་མི་དཔྱད་ཞིབ་པ་ཚོ་གི་ལབ་ཡ་ལ་ད་ཅིག་ག་ལོ་རེད། རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་ལ་ཡ་ཅིག་བཟང་ཕྱོགས་ཀྱི་རྣམ་པ་རེད་ལས་གསུང་གི་འདུག། སྐལ་བཟང་རྒྱལ་མཚན་ལགས་ཀྱིས་ཉམས་ཞིབ་གནང་པའི་བརྒྱུད་རིམ་ནང་ལོགས་ལ་འདུག་གཟིགས་ཡོང་དུས་དགོངས་པ་ཅིག་དབུ་ཁྲིད་བརྗེ་པོ་བརྒྱབ་ན་བོད་ཐོག་འཛིན་པའི་སྲིད་བྱུས་ལ་ཡ་ཅིག་ག་རེ་ཁྱད་པར་འདྲ་བོ་ཅིག་ཡོད་ན་རང་ཆ་གནས་ཀྱི་ཡོད། རྩ་བའི་གི་བརྗེ་པོ་ཅིག་བརྒྱབ་པ་ཡིན་ན། ད་མི་གསར་པ་ཅིག་བརྗེས་ཚར་བའི་རྗེས་ལ། ཨ་ནི་དབུས་ཀྱི་དཔེ་དེ་དགོངས་པ་དེ་གསར་པ་འདྲ་ཅིག་ཡོད་ནས་དེ་ལག་བསྟར་བྱེད་ཡ་དེ་སྟབས་བདེ་རུ་ཡོད་རེད། ག་རེ་ཟེར་ན་མི་རྙིང་པ་དེ་གི་ཁོ་རང་ད་ལྟ་བར་དུ་བྱས་ཚར་བ་དེ་དཔེ་གྲུབ་འབྲས་རང་ལ་བརྩིས་ཏེ་མུ་མཐུད་དེ་བྱས་བསྡད་ཡོད་དུས་ཁོ་ནོར་འཁྲུལ་ཡིན་པ་ཡིན་ན་དེ་ག་རང་གི་རྒྱུན་འཁྱོངས་བྱས་བསྡད་ཡོད་དུས་ཁོ་འགྱུར་བ་བཏང་ཡ་ལ་དཀའ་ལས་ཁག་རེ་ཡོད་རེད། དེ་ཡིན་དུས་ཁྲེན་ཆོན་གོ་བརྗེ་པོ་བརྗེ་ཡ་ཟེར་ཡ་གི་གནས་ཚུལ་ཐོན་ཡ་དེ། དངོས་ཡོད་ཀྱི་གནས་ཚུལ་ག་ཚད་ཙམ་ཅིག་ཡིན་པ་དེ་ད་ལྟ་ར་འཕྲོད་དམིགས་བསལ་དེ་གས་བྱུང་མ་སོང་ཡང་། ཡིན་ན་ཡང་དེ་གལ་སྲིད་འགྱུར་བ་བཏང་པ་ཡིན་ན། གང་ལ་གང་འཚམ་གྱི་ནི་ཅིག་མགྱོགས་པ་འདྲ་ཅིག་འགྱུར་བ་གཏོང་མཁན་གྲས་ལ་ཆགས་བསྡད་ཡོད་པ་ཡིན་དུས། ད་ལྟ་ཁྲེན་ཆོན་གོ་གིས་བོད་ཀྱི་ཐོག་ལ་ད་ལྟ་ཁོ་རང་གི་ཞེ་པོ་ཅིག་དཔེ་དེ་འགྲོ་བསྡད་ཡ་དེ་ཚོ་གང་ལ་གང་འཚམ་གྱི་འགྱུར་བ་གཏོང་ཡ་འདྲ་པོ་གི་གོང་རིམ་གྱི་དགོངས་པ་ཡོད་པ་དེ་གཅིག་མཚོན་གྱི་ཡོད་རེད། ཡིན་ན་ཡང་དེ་ཡོང་མཁན་དེ་ཡང་བོད་ཀྱི་ས་ཁུལ་རང་ནང་ལ་ལས་ཀ་བྱས་བསྡད་མཁན། སྔོན་མ་བོད་རང་སྐྱོང་ལྗོངས་ནང་ལོ་མང་པོ་བསྡད་མཁན་གྱི་ཡར་སླེབས་བཏང་ཡོང་དུས་ག་ཚད་ཙམ་ཅིག་གིས་འགྱུར་བ་གཏོང་ཐུབ་ཡ་དེ་ཚང་མ་རིམ་པ་གིས་གཟིགས་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག། བྱས་ཙང་འདི་འདྲ་གསུངས་དུས་ད་ཅིག་ག་ལོ་རེད། རྒྱ་ནག་གི་ཆབ་སྲིད་སྤྱི་ཡོངས་ནས་ང་ཚོ་འདུག་བལྟས་ཡོང་དུས་ཅིག་ག་ལོ་རེད། ལབ་མ་ཤེས་པ་འདྲ་ཞིག་འདུག། ག་རེ་ན་ཡང་ཉེ་ཆར་ད་བོད་མིའི་སྒྲིག་འཛུགས་ནང་གནས་ཚུལ་དེ་ཐོན་པ་ཡིན་པ་ཡིན་ན་ཅིག་ག་ལོ་རེད། ད་ཉེ་ཆར་ལས་དོན་བཞུགས་མོལ་ཚོགས་འདུ་ཚོགས་པའི་ནང་ལོགས་ལ་2016་ལོ་ནས་ཅིག་ག་ལོ་རེད། ད་རང་སྐྱོང་ལྗོངས་ནང་ལ་2008་ནས་ཀྱི་ད་སྲིད་བྱུས་ལག་བསྟར་བྱས་པ་དེ་ས་ཁུལ་གཞན་པ་ནང་ལ་ཡ་ད་དམ་དྲག་སྲིད་བྱུས་འདུག་བྱས་ནས་ལག་བསྟར་བྱེད་ཀྱི་རིང་ལ་གནས་ཚུལ་དེ་འདྲས་ཅིག་ཐོན་སོང་། སྤྱི་ཡོངས་ནས་ཅིག་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་རེད། བོད་ཐོག་འཛིན་པའི་སྲིད་བྱུས་འཛིན་སྟངས་ལ་ཅིག་ལབ་མ་ཤེས་པ་འདྲ་ཞིག་འདུག། དེ་སྐལ་བཟང་རྒྱལ་མཚན་ལགས་དེ་འདྲའི་དགོངས་ཀྱི་ཡོད་ན་ག་འདྲ་འདུག། ད་བོད་རང་སྐྱོང་ལྗོངས་ཀྱི་གནས་ཚུལ་ཐོན་ཡ་དེ་ངས་དེ་ཁུངས་དེ་ཁུངས་ལྡན་དེ་ག་འདྲ་ཅིག་ཡིན་པ། ག་རེ་ཟེར་ན་ཁོ་ཚོ་ཁུངས་དྲངས་ས་དེ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དེ་ཁུངས་དྲངས་པ་རེད། ཐེངས་ལྔ་པ་གི་ཐོག་ལ་ཡང་མངའ་ཁུལ་གཞན་དག་ཚང་མ་མཉམ་དུ་བཙུགས་པ་རེད། ག་རེ་ཟེར་ན་བོད་རང་སྐྱོང་ལྗོངས་ལ་འཛིན་པའི་སྲིད་ཇུས་དེ་ས་ཁུལ་གཞན་དག་ལ་ཁྱབ་ཀྱི་ལ་མཉམ་དུ་ལག་བསྟར་བྱེད་ཀྱི་ཡིན་ཟེར་ཡ་དེ། ང་ཚོ་ད་ལྟ་འདི་བོད་མི་རང་ག་རེ་ཟེར། བོད་མི་གི་སྒྲིག་འཛུགས་ཀྱི་ནི་གཞུང་འབྲེལ་གྱི་གསར་ལམ་ཁག་གི་ནང་ལ་ཅིག་དམ་དྲག་བྱེད་ཡ་དང་དཔེ་དེ་ཨ་ནི་ཡར་མར་འགྲོ་དུས་པར་བཟོ་དེ་ཚོ་ལག་བསྟར་བྱེད་ཡ་ཟེར་དུས་ཁོ་ཚོ་དེ་དྲངས་ཡ་གི་དེ་ཁུངས་དེ་ག་ནས་ཅིག་སླེབས་ཡོད་པ་ངས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་གི་ཡིག་ཆ་ཚང་མ་ངས་བལྟས་པ་རེད། དེ་ལ་སྐད་ཆ་མཐོང་མ་སོང་། ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། རྒྱ་ནག་གི་ཁ་གཏད་རོགས་སྐྱོར་ཟེར་ཡ་འདྲ་པོ་དང་ཨ་ནི་འཛུགས་སྐྲུན་གྱི་རྣམ་གྲངས་ཐོག་ལ་བྱེད་ལུགས་བྱེད་སྟངས། ཨ་ནི་མངའ་སྡེ་ཁག་གི་བར་ལ་རྦད་དེ་ཁ་གཏད་ཀྱི་འབྲེལ་བ་བཙུགས་སྟངས། ཨོ་དེ་ཚོ་ཡོངས་སུ་རྫོགས་པ་དེ་བོད་རང་སྐྱོང་ལྗོངས་ལ་སྔོན་མ་ག་རེ་ལབ་དགོས་རེད་ཟེར་ན་བོད་ནང་ལ་ང་ཚོ་བོད་པ་དེ་རྦད་དེ་སྤྱི་དམངས་ཀྱི་རིམ་པ་གཉིས་པ་རེད། བོད་པའི་ནང་ལ་བོད་རང་སྐྱོང་ལྗོངས་དེ་དང་པོ་རེད་ཟེར། བོད་རིགས་གཞན་དག་དེ་ཚོ་རྦད་དེ་རིམ་པ་གསུམ་པ་རེད་ལབ་དགོས་རེད། ག་རེ་ཟེར་ན་བོད་རང་སྐྱོང་ལྗོངས་ནང་ལ་དམིགས་བསལ་གྱི་གཞུང་གི་མ་དངུལ་གཏོང་ཡ་འཛུགས་སྐྲུན་གྱི་སྲིད་ཇུས་དེ་ཚོ་རག་གི་ཡོད་མ་རེད་ཟེར། བོད་རིགས་ས་ཁུལ་གཞན་དག་དེ་ཚོ་ལ། དེ་ཡིན་དུས་ད་ལྟ་ཅིག་བཞུགས་མོལ་ཚོགས་འདུ་ལྔ་པ་དྲུག་པ་ནས་ས་ཁུལ་གཞན་དག་ཡོངས་རྫོགས་ནས་གཅིག་གྱུར་གྱི་ལག་བསྟར་བྱེད་དགོས་ལབ་དུས་གཞུང་གི་འཛུགས་སྐྲུན་བྱེད་ཡ་དང་སྲིད་ཇུས་ཀྱི་ལག་བསྟར་བྱེད་སྟངས་ དེ་ཚོ་ཡོངས་རྫོགས་དང་གཅིག་པ་བྱེད་ཀྱི་ཡོད་ལབ་འོང་དུས། རྒྱ་ནག་གི་སྲིད་ཇུས་ལག་བསྟར་བྱེད་སྟངས་ཀྱི་ཐོག་ལ་ང་གང་ལ་གང་འཚམ་ཅིག་གི་ཡག་ཐོག་ལ་ངོས་འཛིན་བཟོ་དགོས་པ་དེ་སྡུག་པ་ཅིག་དམ་དྲག་བྱེད་ཀྱི་ཟེར་ཡག་གི་ཁོ་ཚོ་གི་ལུང་དྲངས་ཡག་དེ། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འདི། ད་འཛིན་སྐྱོང་བཀའ་ཤག་རེད། ཕྱི་དྲིལ་ལས་ཁུངས་རེད། ཁོ་རང་ཚོ་གི་ཅིག་ཁུངས་དྲངས་ས་ག་འདྲ་ཡིན་པ་ངས་དེ་ནང་བཞིན་གྱི་རྒྱ་ནག་གི་གཞུང་འབྲེལ་གྱི་དྲ་ལམ་ཁག་གི་ནང་ལ་ཉི་མ་རེ་རེ་བཞིན་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དཔེ་དེ་ད་ཅིག་སྐྱོན་བརྗོད་ཀྱི་ཡི་གེ་དེ་རྟག་པར་མང་འགྲོ་གི་རེད། ཡིན་ན་དེ་ཚོ་དང་འབྲེལ་བའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ལམ་དེ་ཚོ་ལན་རྒྱག་ཡ་ནི་སྐད་མཐོང་གི་མི་འདུག་དེ་ཚོ་ཚང་མ་ངས་ད་ཅིག་ང་ཚོ་སྒྲིག་འཛུགས་ནང་བསྡད་མཁན་རེད་ཀྱང་ད་དེ་འདྲ་ལས་བྱེད་མང་པོ་ཅིག་ཡོད་རེད། དཔེར་ན་ཐ་ན་འཇམ་དཔལ་རྒྱ་མཚོ་དང་ཨ་ནི་ལིང་པོ་དང་ཁོ་ཚོ་གི་རྩོམ་ཡིག་དེ་འདྲ་མང་པོ་ཅིག་ད་ལྟ་རྒྱ་ཡིག་ཐོག་བྲིས་ཡག་དེ་ཚོ་ད་ལྟ་ཡང་ཉི་མ་མང་པོ་འགྲོ་ཡག་དེ་བོད་ཡིག་ཐོག་ལ་ཅིག་ངས་བསྒྱུར་མཁན་འདྲ་ཡོད་ཀྱི་བསམ་སོང་། ང་རང་བསྒྱུར་ཡག་གི་དུས་ཚོད་རག་མ་སོང་། བསྒྱུར་མེད་པ་གནས་སྟངས་ཆགས་བསྡད་ཡོད་དུས་དེ་ཚོ་དེ་ཙམ་ཅིག་བློ་ཕམ་འདྲ་པོ་ཅིག་རེད་དྲན་གྱི་འདུག་ལགས་སོ། ད་ད་རེས་ང་ཚོ་དུས་ཚོད་ཞེ་དྲག་མི་འདུག་མཐའ་མ་དེ་ལ་ཡ་ད་སྐལ་བཟང་ཉི་ཟེར་ལགས་ལ་ཡ་ད། འདས་པའི་བདུན་ཕྲག་གཅིག་ལྷག་ནང་གི་ད་བོད་དོན་དང་འབྲེལ་བའི་གི་རྒྱ་ནག་འགོ་ཁྲིད་ཁག་རེད། མཁས་དབང་ཁག་གི་ད་ཅིག་སྐྱོན་བརྗོད་རེད། གཏམ་བཤད་རྩོམ་ཡིག་ད་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་མ་འོངས་པ་ལ་ཡ་ད་བོད་ནང་གི་སྲིད་བྱུས་ལག་བསྟར་བྱེད་ཕྱོགས་རེད། རྒྱ་ནག་འགོ་ཁྲིད་ཚོ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་སྤྱི་ཡོངས་ནས་ད་ཤུགས་རྐྱེན་འདྲ་ཅིག་ག་རེ་ཐེབས་ཡོད་ན་དེ་སྡོམ་ཞིག་སྐྱོན་གནང་དང་། ལགས། ངས་སྡོམ་ཅིག་ཞུས་པ་ཡིན་ན་གཅིག་དེ། རྒྱ་ནག་གི་གཞུང་འབྲེལ་དྲ་ལམ་གྱི་ནང་ལ་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་བརྗོད་ཀྱི་ཤུགས་དེ་ཆེ་རུ་བཏང་ཡོད་པ་དེ། དེ་ཚོའི་དྲ་ལམ་དེ་ཚོ་ཡོངས་སུ་རྫོགས་པ་དང་འཐབ་ཕྱོགས་གཅིག་གྱུར་དུ་ཁོ་རང་ཚོ་གིས་སྟངས་འཛིན་བྱས་བསྡད་པ་ཡིན་དུས། ཁོ་རང་ཚོ་སོ་སོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་སྔོན་མ་གི་སྲིད་བྱུས་དེ་ཚོ་ཡང་དག་པ་ཡིན་ཡག་གི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བྱས་བསྡད་ཡག་ཅིག་ལ་ངས་མཐོང་ཡོང་གི་འདུག་གཅིག་གཉིས་པ་དེ། བོད་མི་གི་ལས་བྱེད་དང་དེ་ག་ནང་བཞིན་གྱི་འབྲེལ་ཡོད་ཀྱི་དཔེ་དེ་མཁས་དབང་དང་འགོ་ཁྲིད་མཐོན་པོ་དེ་ཚོ་གི་གཅིག་རྗེས་གཉིས་མཐུད་ལ་ཨ་ནི་སྐད་ཆ་བཤད་ཡག་གི་རིམ་པ་གོ་སྐབས་དེ་འདྲ་ཅིག་སླེབས་ཡོང་དུས། ཨ་ནི་ད་ལྟ་ལ་ང་ཚོ་ཅིག་བལྟས་པ་ཡིན་ན། ཨ་ནི་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་རིམ་པ་ནས་ནི་བོད་ཀྱི་ཐོག་ལ་ད་ལྟ་ཅིག་ཟང་ངེ་ཟིང་ངེ་ཟང་ཟིང་གི་སྲིད་བྱུས་མང་པོ་ཅིག་ཟིན་བསྡད་ཡ་དེ་ཚོ་ལ་གང་ལ་གང་འཚམ་ཅིག་གི་ཨ་ནི་དེ་ཚོ་གི་ཤུགས་རྐྱེན་འདྲ་ཅིག་ཐེབས་ཏེ། ཨ་ནི་ང་ཚོ་དེ་ཙམ་ཅིག་ད་ནམ་རྒྱུན་རེ་བ་རྒྱག་བཟོ་དགོས་རེད་དེ། རེ་བ་རང་གང་ལ་གང་འཚམ་ཅིག་རྒྱག་ས་གི་ཚད་འདྲ་པོ་ཅིག་སླེབས་སོང་བསམ་བསམ་འདྲ་པོ་ཅིག་ངས་དེ་མཐོང་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་། ལགས་སོ། ང་ཚོའི་ལས་རིམ་ཐོག་ཐུགས་རྗེ་ཆེ།